ད་ད་ལྟ་འདི་ནི་བྱང་ཆུབ་སེམས་ལ་རྒྱུད་སྐྱེ་བྱེད་པའི་ཐབས་དེ་ལ་ཡང་། དེ་ཡི་རྩ་བ་སྙིང་རྗེ་ཡོད་ཟེར་བ་ཡིན། ཨ་ནི་སྙིང་རྗེ་ལ་མི་འགྱུར་བ། དེ་འདྲ་བའི་སྙིང་རྗེ་དེ་ལ་ཨ་ནི་སྐྱོ་ཞིང་དྭངས་པའི་ཡིད་འོང་གི་སྙིང་རྗེ་སྐྱེ་བར་བྱེད་པ་ལ་སྐྱོ་ཞིང་དྭངས་པའི་ཡིད་འོང་དུ་གྱུར་པ་དང་། གང་གིས་མནར་བའི་སྡུག་བསྔལ་ངོས་སུ་ཟེར་བ་ཡིན། སྙིང་མེད་ཐབས་མེད་པ་སྟེ། ད་དེ་ཡིན་དུས་གང་གིས་མནར་བའི་སྡུག་བསྔལ་ངོས་སུ་གྱུར་ཏེ། རང་བཞིན་གྱི་བསམ་ན་འཁོར་བ་སྲིད་པ་ཇི་ལྟ་བ་སྣོད་བཅུད་ཀྱི་བསམ་ཡིན་འདུག་གཞན་ཡུལ་གྱི་བསམ་ན་ཨ་ནི་སྡུག་བསྔལ་གང་གིས་མནར་ཞིང་དེ་ལ་དམིགས་ནས་དེ་དག་སྡུག་བསྔལ་ལས་བྱ་བའི་དོན་དུ་ཨ་ནི་སྙིང་རྗེ་དེ་སྐྱེ་བ། ཁ་ཐག་ཏུ་ཚུལ་ཁྲིམས་ཡིད་བཞིན་དུ་དེ་ཡིན་ནོ། ཡང་ད་སྐྱོ་ཞིང་དྭངས་པའི་ཡིད་འོང་དུ་འགྱུར་ཚུལ་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས། ཨ་ནི་བློ་སྦྱོང་རྒྱུ་གཅིག་དང་རྟགས་གསལ་སྙན་བརྒྱུད་སྒོ་ནས་བློ་སྦྱོང་རྒྱུ་གཅིག་གཉིས་ཡོད་པའི་ནང་ནས་ཁ་སང་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་རྒྱུ་དེ་ཕྱིན་པ་རེད། མ་རྨོངས་སྐྱོ་ཞིང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་དང་ལྡན། ཨོ་རྒྱུ་ཡི་ནོར་ས་ས་ས་ཐིག་དང་ཡང་འདི་ལ་མི་འདུག་ནམ་མཁའ་འགྲོ་བ་ཀུན་གྱི་བདག་གྱུར་མ། འཇམ་དབྱངས་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྐྱེ་བའི་བུ་ལ་བརྩེ་བའི་མ་བཞིན་དུ། སྤྱན་སྔར་དུ་བསྟོད་པར་བྱའོ། ད་དེ་ནང་དུ་ད་ད་གང་དུ་ཚུད་པ། ད་དེའི་འོག་ཏུ་ལ་ང་ཚང་མ་ཡང་མི་འདུག་ཅིང་དེ་ལ་ནམ་ཡང་དེ་སོགས་ཀྱི་ནས་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གྱི་རེད། ཨ་ནི་བླ་མ་མཆོད་པ་འདི་ལ་ཡང་དམིགས་བསལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་ཡང་ཨ་ནི་བློ་སྦྱོང་དོན་བདུན་མ་གི་དགོངས་པ་དང་། ཐུན་མོང་གི་དགོངས་པ་ནང་བཞིན་བྱས་ཏེ་དོན་ཚན་བདུན་གྱི་སྒོ་ནས་མར་བཀྲལ་གྱི་ཡོད་པ་རེད། སྔོན་འགྲོ་རྟེན་གྱི་ཆོས་བཞི། དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་བསྒོམ་ནོ་ཟེར་བ་དེ། སྔོན་འགྲོ་རྟེན་གྱི་ཆོས་བཞི་ཟེར་བ་དེ་ལ་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་དེ་ཚོ་གང་ལྟར་འགྲོ་ཚར་སོང་ཨ། བློ་ལྡོག་རྣམ་གསུམ་ཞུས་ན་ཡང་དེ་རེད་པ། ཨ་ནི་ལམ་གཙོའི་ནང་ལ་ཡིན་ན་ཡང་ཁོ་ཏག་ཏག་གསལ་པོ་འདུག་པ། དལ་འབྱོར་རྙེད་དཀའ། ཚེ་ལ་ལོང་མེད་པ། ལུས་ལ་གོམས་པའི་ཆོས་འདི་རྣམས་ཟིན་པས། ཡོན་ཏན་མི་འགྱུར་འཁོར་བའི་སྡུག་བསྔལ་ནི། ཡང་ཡང་བསམས་ནས་ཕྱི་མའི་བདག་གཞན་སྣང་ཞེན་ལྡོག་ཅིང་ངན་འགྲོར་འགྱུར་བའི་ཐབས་དེ་ལ་བསམ་བློ་དེ་ཞིག་ནས་འདོན་དགོས་རེད། དེ་ལྟར་བསྒོམས་པས་འཁོར་བའི་སྡུག་བསྔལ་ཡོད་མེད་ཀུན་གྱིས་བལྟ་བ་ནི། མི་ཚེ་འདི་ཡི་ཐང་དུ་ནི། ཇི་སྙམ་དུ་དེ་ནི་འདི་སྐྱེ་བ་ལགས་ཟེར་ནས། ཨ་ནི་འདི་སྐྱེ་བའི་ཚད་དེར་སྐྱེ་བ་དེ་ཚད་ནི། ཨ་ནི་སེམས་ཀྱི་སྣང་ཞེན་ལྡོག་པ་དང་ཕྱི་མའི་སྣང་ཞེན་ལྡོག་པ་ཟེར་ནས་ཐ་སྙད་སྦྱར་ན་རེད། ཡང་བློ་ལྡོག་རྣམ་གསུམ་ཞེས་པའི་ཐ་སྙད་སྦྱར་ན་རེད། ཨ་ནི་བློ་སྦྱོང་ལའང་བྱས་པ་ཡིན་ན་སྔོན་འགྲོ་རྟེན་གྱི་ཆོས་བཞི་ཟེར། འོ་དེ་ཐ་སྙད་བྱས་པ་གང་མང་ཡོད་པ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་ལྡན་པའི་ནང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ། ཚོར་ལ་བཞིན། ཚོར་ལ་བཞིན། དེ་ལས་དེ་ཚོར་ལ་བཞིན། མར་ཤེས་དྲིན་ལན་དྲན་གསོའི་བློ་སྦྱངས་པའི་སྐབས་ལ་ཡིན་ན་ཡང་ཐོག་མར་ཨ་ནི་ཆགས་སྡང་བཀག་པའི་བཏང་སྙོམས་ཀྱི་སྒོམ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་ཡིན་པ་རེད། བྱམས་ལྡན་བདག་གཞན་མཉམ་བརྗེའི་བློ་སྦྱོང་བའི་སྐབས་ལ་ཡིན་ན་ཡང་ཡང་ཐོག་མར་བཏང་སྙོམས་ཀྱི་བློ་སྒོམ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་ཡིན་པ་རེད། འོ་བཏང་སྙོམས་ཞེས་པའི་ཚིག་གི་ཐ་སྙད་གཅིག་པ་ཡིན་པ་རེད་དེ། ཨ་ནི་བཏང་སྙོམས་ངོས་འཛིན་ཚུལ་དེ་གཅིག་པ་མིན་པ་ཡིན་པ་རེད། འོ། དགྲ་ལ་སྡང་། གཉེན་ལ་ཆགས། ཨ་ནི་བར་མའི་སེམས་ཀྱིས་ཡལ་བར་འདོར་བའི་རྒྱུ། ཨ་ནི་བློ་དེ་མ་ཡིན་པ། ཨ་ནི་ཆགས་སྡང་གི་བློ་དེ་བཀག་པའི་བཏང་སྙོམས་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་གྱི་རིམ་པའི་དབང་གིས་ཐོག་མར་བཏང་སྙོམས་ཟེར་ཡིན་པ་རེད། ད་ལན་གྱི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཞེས་པ་ཨ་ནི་བློ་སྦྱོང་ཚུལ་གྱི་བཏང་སྙོམས་དེ་ག་རེ་རེད་ཟེར་ན། ཕན་བདེ་རིང་ཐུང་མེད་པ། ཨ་ནི་ང་ལ་ཡང་ཕན་པ་འདི་འདྲ་ཡིན་ན་རེད། གནོད་སྐྱེལ་མཁན་ཡིན་ན་རེད། དེ་ཚོ་ལ་ཡང་ཨ་ནི་དབྱེ་བ་མེད་པ། ཨ་ནི་མཐའ་གཅིག་ཏུ་ཕན་པ་འབའ་ཞིག་སྒྲུབ་སྙམ་པའི་ཨ་ནི་དབྱེ་བ་མེད་པའི་ཐོག་ནས་ཨ་ནི་གཅེས་པར་འཛིན་པའི་བློ་སྒྲུབ་ཚུལ་དེ་ལ་ཨ་ནི་འདུ་བྱེད་བཏང་སྙོམས་ཞེས་པ་ཡིན་པ། ཚོར་བ་བཏང་སྙོམས་མིན་པ་དེ་འདུ་བྱེད་བཏང་སྙོམས་ཡིན་པ་རེད། འོ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་ཡིན་པ་རེད། འོ་དེ་རེད། ད་དེ་ལ་ཡང་ཀུན་རྫོབ་ལ་ལྟོས་པའི་རྒྱུ་མཚན། གཞན་ངོ་ལ་ལྟོས་པ་གསུམ། རང་ངོ་ལ་ལྟོས་པ་གསུམ། དོན་དམ་ལ་ལྟོས་པའི་རྒྱུ་མཚན་གསུམ་བྱས་ནས་རྒྱུ་མཚན་དགུ། རྒྱུ་མཚན་དགུ་བསམ་པའི་སྒོ་ནས་ཐག་བཅད་པ་ལྔ་ཟེར་ཅིག་དེ་འདྲ་ཟེར་ནས་ཡོད་པ་རེད། ད་དེ་ཚོ་གང་ག་རེ་རེ་རེ་ནས་ཞུས་ན་དེ་རིང་ཕལ་ཆེར་དུས་ཚོད་འདང་ས་མ་རེད་བསམ་བསམ་རེད་འདུག་ཏོག་ཏོག་ཙམ་བྱང་ཆུབ་སྤྱོད་འཇུག་ཆེན་མོའི་ཚིག་ཏོག་ཏོག་ཙམ་འདུག་སེ་ཕར་ཞུས་པ་ཡིན་ན། ཨོ་སྤྱོད་འཇུག་གི་ཚིག་དེ་ཚོ་ཨ་ནི་གལ་ཆེན་པོ་རེད་ཤག་འདུག་བ། ཐུགས་ལ་དགོངས། འགའ་ཤས་ཨ་ནི་སྤྱོད་འཇུག་གི་ཚིག་དེ་ཚོ་ཐུགས་འཛིན་གནང་དེ་འདྲ་གནང་པ་ཡིན་ན་ཕལ་ཆེར་ཕན་ཐོགས་ཆེ་བ་མི་ཡོང་ངས་བསམ་གི། ངས་སྤྱོད་འཇུག་གི་ཚིག་ལ་ཏོག་ཏོག་སྦྱར་གྱིས་ཞུས་ཆོག་པ་ཞུ། ད་རང་གཅེས་པར་འཛིན་པ་དང་གཞན་གཅེས་པར་འཛིན་པ་གཉིས་པོ་དེ་བརྗེ་པོ་བརྒྱབ་བྱས་བདག་གཞན་བརྗེ་བའི་བསམ་པ་དེ་ད་གལ་ཆེ་ཚུལ་ཡིན་པ་དེ་ཨ་ནི། རྒྱུ་མཚན་དེ་ཚོ་རེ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 ་ཞུ་བསྡད་མ་དགོས་བྱས། ད་སྤྱོད་འཇུག་ནང་ལ་ག་འདྲས་སེ་ཡོད་རེད་ཞུས་པ་ཡིན་ན། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་ལ་ལྷག་པ་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ད་གཞན་དག་སྲོག་ཆགས་གཞན་དག་དེ་ཚོ་ཡང་བདེ་སྐྱིད་འདོད་མཁན་ཅིག་རེད། སོ་སོ་ཡང་བདེ་སྐྱིད་འདོད་མཁན་ཅིག་རེད། ག་རེ་བྱས་ནས་སོ་སོ་གཅིག་པོ་བདེ་སྐྱིད་བསམ་བློ་བཏང་པ་རེད་པས། དེ་དངོས་གནས་དྲང་གནས་ཀྱི་ལན་རྒྱབ་མ་ཐུབ་ཡག་གི་བསམ་བློ་ཅིག་རེད་ཡ། ད་ག་རེ་ཟེར་རེད། དྲི་བ་རྣོན་པོ་རེད་པ་ཡ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ཡིན་པ་ལ། གང་ཕྱིར་བདག་གཅིག་བདེ་བར་བརྩོན། ད་དེའི་ལྡོག་ཕྱོགས་དེ། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་ལ་ལྷག་པ་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། ཅིག་དཀའ་ངལ་ཅིག་བྱུང་སོང་ན་སོ་སོ་གཅིག་པོ་སྲུང་སྐྱོབ་ཅིག་གཞན་དག་དེ་ལ་ཡང་ཨེ་ནི་ཁྱད་གསོད་ཅིག་གང་ལྟར་དཀའ་ངལ་བྱུང་བ་གཅིག་པ་རེད་བ། དཀའ་ངལ་སེལ་དགོས་པ་གཅིག་པ་རེད་བ། སྡུག་བསྔལ་དེ་བྱེད་དུས་ཨེ་ནི་སོ་སོ་གཅིག་པོའི་དཀའ་ངལ་འདི་སེལ་ཡག་བསམ་དང་གཞན་དག་གཡུག་བཞག་པ་དེ་ག་རེ་རེད་ཅེས་གསུངས་པ་རེད། ཨོ་ད་དཀའ་ངལ་ཡིན་པའི་ཆ་ནས་དེ་སེལ་དགོས་ཡ་དེ་གཅིག་པ་རེད། བདེ་སྐྱིད་ཡིན་པའི་ཆ་ནས་གཉིས་ཀ་སྒྲུབ་དགོས་པ་གཅིག་པ་རེད། ཨོ་འདུག་སེ་གསུངས་པ་རེད། དེ་ཚིག་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་བ། ཡང་བསྐྱར་སྤྱོད་འཇུག་གི་ཚིག་ཅིག་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་གི་ཚིག་བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། ངས་སེམས་ཅན་གཞན་དག་གི་དཀའ་ངལ་སེལ་དགོས་ཀྱི་རེད། ག་རེ་རེད་ཟེར་ན་ཁོ་སྡུག་བསྔལ་ཟེར་མཁན་དེ་རེད་འདུག་བ། དེ་ཡིན་དུས་སྡུག་བསྔལ། ངོ་བོ་སྡུག་བསྔལ་ཡིན་དུས་སེལ་དགོས་ཡ་ཅིག་རེད། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། སོ་སོ་ལ་དཀའ་ངལ་བྱུང་དུས་སེལ་དགོས་ཀྱི་འདུག་བ། དེ་དཀའ་ངལ་ཡིན་ཙང་སེལ་དགོས་ཡ་ཅིག་ཆགས་པ་རེད་བ། དེ་ཡིན་དུས་གཞན་ལ་ཡང་གཅིག་པ་རེད། སྡུག་དཀའ་ངལ་རེད་བ། འོ་འདུག་སེ་གསུངས་པ་རེད། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། སོ་སོ་ལ་ཡང་བདེ་སྐྱིད་བྱུང་ན་དཔེ་གཏམ་ཚུན་ཆད་ཡིན་ན་ཡང་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་སེམས་ཅན་གཞན་དག་ལ་ཡང་བདེ་སྐྱིད་ཡོད་པ་ཅིག་བྱེད་དགོས་རེད། ག་རེ་ཟེར་ན་ཁོ་སོ་སོ་ལ་ཡང་དཔེ་ལོངས་དང་ཅེས་བྱ་བ་འདུག་སེ་གསུངས་པ་རེད། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཨོ་ད་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ད་ང་རང་ཚོ་ཐུབ་མ་ཐུབ་ཟེར་གནས་ཚུལ་དེ་ཁག་ཁག་རེད། ཨོ་རེད་མ་གཏོགས་ཅིག་གི་དེ་རིག་པ་དེ་ལ་བཏང་ནས་ཨོ་དེང་དུས་ཚན་རིག་གི་རིག་པའི་ལམ་ནས་ཡིན་ན་རེད། ཆོས་ལུགས་ཀྱི་རིག་པའི་ཐོག་ནས་ཡིན་ན་རེད། དེ་ལ་ཡ་དགག་པ་བརྒྱབ་ཐུབ་ནས་དགག་པ་ཟུག་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་བསྡད་པ་ཅིག་རེད། ད་དེ་ཚོའི་ཚིག་དེ་ཚོ་བསམ་བློ་དགོངས་པ་འཁོར་ནས་སྤྱོད་འཇུག་གི་ཚིག་དེ་ཚོ་དགོངས་པ་འཁོར་བ་ཡིན་ན། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། ད་ཚིག་དེ་དཔེ་གསལ་པོ་ཆགས་སོང་བ། དེ་རེད། ད་དེའི་རྩ་འོ་དེ་བྱས་ནས་ད་དངོས་གནས་དྲང་གནས་བདག་གཞན་བརྗེ་དགོས་ཀྱི་འདུག་ད་ལྟ་བར་དུ་སོ་སོ་དངོས་གནས་དྲང་གནས་ཀྱི་དཔེ་དེ་རང་ཟིན་གྱི་གཅིག་པོ་ལ་ཡ་བསམ་བློ་བཏང་བྱས་གཞན་དག་ཡལ་བར་དོར་གཞན་དེ་ཁྱད་དུ་བསད། འོ་དེ་འདྲས་བྱས་པ་དེ་ནོར་བཞག་འདུག་ད་བདག་གཞན་བརྗེ་བའི་བསམ་པ་དེ་རང་བཞག་ས་ལ་མི་བཞག་མི་བཞག་ས་ལ་རང་བསྡད་ནས་ད་ལྟ་བར་དུ་རང་གཅེས་པར་འཛིན་པ་གི་ཚོད་དེ་གཞན་གཅེས་པར་འཛིན། ཆུང་ངུའི་ཆེད་དུ་ཆེ་མི་གཏོང་། གཙོ་ཆེར་གཞན་གྱི་དོན་ཟབ་མོ་ཟེར་ནས་འོ་དེ་གསུངས་པ་རེད། དེ་དངོས་གནས་དྲང་གནས་ཀྱི་ཚིག་དེ་ཚོ་ནུས་པ་ཆེན་པོ་རེད། འོ། ང་ཟེར་ན་ག་ཚད་མི་དགོས་ག་ཚད་སྐད་གྲགས་ཆེན་པོ་ཡིན་ན་འཛམ་བུ་གླིང་གི་སྲོག་ཆགས་ནང་ནས་གཅིག་རེད། སེམས་ཅན་གཞན་ཟེར་མཁན་དེ་གྲངས་ལས་འདས་པ་ཅིག་རེད། གྲངས་ལས་འདས་པའི་བདེ་སྐྱིད་ཀྱི་དོན་དག་ལ་སོ་སོ་བློས་བཏང་ན། རྟ་མགྲིན་ཆོག་པ་ཅིག་རེད། འོ་སོ་སོ་གཅིག་པོ་གི་དོན་དག་ལ་གྲངས་ལས་འདས་པའི་སེམས་ཅན་ལ་བརྡབ་གསིག་བཏང་ན་ད་དེ་རྦད་དེ་ད་ག་རེ་ཟེར་བ་གློ་བུར་དོག་པོ་འོ་སྐྱོན་ཅན་ཅིག་རེད། དེ་ཆུང་ངུའི་ཕྱིར་དུ་ཆེ་མི་གཏོང་། གཙོ་ཆེར་གཞན་གྱི་དོན་ཟབ་མོ། འོ་དེ་འདྲ་གསུང་གི་ཡོད་རེད། འོ་ད་དེ་རེད། ད་དེ་ནས་འོ་འདུག་སེ་བྱས་ནས་ཐག་བཅད། ད་རང་གཅེས་པར་འཛིན་པ་ལ་སྐྱོན་དུ་བལྟས། གཞན་གཅེས་པར་འཛིན་པ་ལ་ཡོན་ཏན་དུ་བལྟ་དགོས་པ་ཐག་བཅད། དེ་ཚོའི་བསམ་བློ་བཏང་ནས་ཐག་བཅད་དང་པོ་དེ་བྱས། ད་དེ་ནས་ད་རང་གཅེས་འཛིན་ཟེར་མཁན་དེ་ཨ་ནི་སྐྱོན་ཅན་ཡིན་པའི་ཐོག་ལ་ཡ་ད་ད་ལྟ་དེའི་ཚིག་འོག་མ་དེ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས། ལེ་ལན་འདེད་ལ་འཁོན་དུ་བཟུང་བྱས་ཏེ། བདག་འཛིན་དོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར་ནས་འོ་དེ་གསུང་གི་འདུག་བ། ད་དེ་ལ་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ཚིག་གི་ནང་ལ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འབྲས་ཆན་དེས་ཀོས་བདག་ལ་ཅི་ཞིག་བྱ། ད་ང་རང་ཚོ་ལ་ཡ་དཀའ་ངལ་འདྲ་མི་འདྲ་ཡོད་རེད། སེམས་ལྡན་གྱི་དཀའ་ངལ་ཡོད་རེད། སེམས་ལྡན་ལས་བྱུང་བའི་དཀའ་ངལ་ཡོད་རེད། མི་དང་མི་མ་ཡིན་གྱི་གནོད་པ་ལས་བྱུང་བའི་དཀའ་ངལ་ཡོད་རེད། སེམས་མེད་འབྱུང་བའི་གནོད་པ་ཡོད་རེད། ཅིག་ས་ཡོམ་བརྒྱབ་ཟེར་མཁན་འདྲ། ཆུ་ལོག་བྱུང་ཟེར་མཁན་འདྲ། མེ་འབར་ཟེར་མཁན་འདྲ། སེམས་མེད་འབྱུང་བའི་གནོད་པ་ཡོད་རེད། འོ་ད་སེམས་ལྡན་ལས་བྱུང་བའི་གནོད་པ། སེམས་མེད་ལས་བྱུང་བའི་གནོད་པ། ད་དེའི་ནང་ནས་དངོས་སུ་སེམས་ལྡན་ལས་བྱུང་བའི་གནོད་པ་དེ་ད་ག་བ་རེད། འགག་རྩ་གཏུག་ཡོང་ན། ང་ང་ཟེར་དེ། ང་ཚོ་ཟེར་མཁན་ཅིག་འོ་དེའི་སྒང་དེ་ནས་ཨ་ནི་སྐྱོན་དེ་གི་དེ་བྱུང་བ་ཡིན་པ་དེ་གསལ་པོ་རེད། འོ། དང་པོ་ཨ་ལས་སྔོན་ལ་ཡ་སོ་སོ་དེ་འདྲས་ཀྱི་ཅིག་ད་ཁ་ཆག་སྣ་རལ་ཅིག་གི་ཅིག་དགྲ་ཅིག་གི་གནོད་པ་ཅིག་བྱུང་དགོས་ཡ་གི་ལས་དེ་ཡང་སྔར་རང་གཅེས་པར་འཛིན་པ་ལ་བརྟེན་ནས་ལས་དེ་བསགས་པའི་དབང་གིས་ད་ལྟ་རྣམ་སྨིན་དེ་མྱོང་གི་ཡོད་ཡིན་པ་རེད། འོ་ད་ལྟ་དངོས་སུ་ཁོ་རང་གཞན་དག་ཅིག་གིས་གནོད་པ་བྱས་པ་དེ་ཡང་རང་གཅེས་འཛིན་གྱིས་ཀུན་ནས་བསླངས་ནས་ཨ་ནི་ང་ཚོའི་ཕྱོགས་ཁོ་ཚོའི་ཕྱོགས་ཟེར་མཁན་ཅིག་གི་ཐོག་ནས་བྱུང་བ་ཡིན་པ་ཏན་ཏན་རེད། འོ་དེ་འདྲ་ཡིན་དུས་སེམས་ལྡན་ལས་བྱུང་བའི་སོ་སོའི་ངོས་ནས་བལྟས་པ་ཡིན་ན་གཞན་གྱི་ངོས་ནས་བལྟས་པ་ཡིན་ན་ཡང་རང་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བའི་བརྒྱ་ཆ་100་ཐམ་པ་རེད། ད་འོ་ན་སེམས་མེད་འབྱུང་བའི་གནོད་པ་དེ་ཨ་ནི་དེ་ཡང་ཨ་ནི་རང་གཅེས་འཛིན་ལས་བྱུང་སྟངས་ག་འདྲ་རེད་བྱས་པ་ཡིན་ན། ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་རེད། རྒྱུ་མེད་པ་ཡོང་གི་མ་རེད། ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་དེ་ཨ་ནི་བསགས་སྟངས་དེ་འོ་ད་ཕལ་ཆེར་དེ་འདྲའི་གི་སྡུག་བསྔལ་གྱི་རིགས་དེ་གང་ཡོད་པ་དེ་ཁ་སང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་ཅིག་གསུངས་པ་ནང་བཞིན་ད་ལྟ་སྡུག་བསྔལ་ཅིག་ཡོང་གི་ཡོད་ན་སྔར་བསམ་པ་ངན་པ་ཨ་ནི་རྒྱུ་ཀུན་སློང་ཕྱིན་ཅི་ལོག་ཅིག་ལ་བརྟེན་ནས་ཨ་ནི་བྱ་བ་ཅིག་བརྩམས་པའི་འབྲས་བུ་ཡིན་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་སེམས་མེད་བེམ་པོའི་གནོད་པ་ཅིག་ཡིན་པ་ཡིན་ན་ཡང་མཐར་གཏུགས་པ་ཡིན་ན་རང་གཅེས་འཛིན་ལ་ཐུག་བསྡད་པ་ཅིག་དེ་ག་རེད། དེ་ཡིན་ན། དེ་ཡིན་ཙང་འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། ད་འཚེ་བ་སེམས་ལྡན་གྱི་འཚེ་བ་སེམས་མེད་ཀྱི་འཚེ་བ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ། ད་ནད་ན་ཚའི་སྡུག་བསྔལ་ཡིན་ག་རེད། དངངས་སྐྲག་ཡིན་ན་རེད། གང་ག་འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན་ཞེས་པའི་བདག་འཛིན་དེ་ད་ལྟའི་དེ་རང་གཅེས་འཛིན་ལ་གསུང་གི་ཡོད་རེད། རང་གཅེས་པར་འཛིན་པའི་སྐྱོན་དེ་ལ་བརྟེན་ནས་བྱུང་བ་རེད། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་ལ་གནོད་པ་སྐྱེལ་མཁན་གྱི་འདྲེ་དེ་ཕྱི་ལོགས་ལ་ཡོད་མ་རེད། འདྲེ་དེ་ནང་ལོགས་ལ་ཡོད་རེད། འདྲེ་དེ་སུ་རེད་ཟེར་ན་རང་གཅེས་འཛིན་དེ་རེད། འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ། ད་དེ་འདྲེ་དེ་དངོས་གནས་དྲང་གནས་ངའི་ཁོག་པའི་ནང་ནས་ཕར་ཕུད་དགོས་ཡ་ཅིག་རེད་ཤག་འདུག་དེ་ད་ལྟ་བར་དུ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་དང་མཉམ་དུ་དཔུང་པ་གཤིབ་ཅིག་ཡོང་གི་འདུག་ད་དེ་ཕུད་དགོས་ཡ་ཅིག་རེད་ཤག་གསུངས་པ་རེད། འོ་དེ་ཚིག་དེ་ནུས་པ་ཆེན་པོ་འདུག་བ། འདྲེ་ཆེན་དེ་ཀོ་གསུང་ཡ་དེ་ཚོ་ཚིག་ནུས་པ་ཆེན་པོ་འདུག་བ། འོ་དེ་དེ་འདྲ་བ་ཅིག་དགོངས་པ་བཞེས་པ་ཡིན་ན། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུར་མཐོང་ནས། ལེ་ལན་འདེད་ལ་འཁོན་དུ་བཟུང་བྱས་ཏེ། ད་འཁོན་དུ་བཟུང་ས་འཁོན་ལན་འཛིན་ས་དེ་སུ་རེད། རང་གཅེས་འཛིན་དེ་རེད། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས། འདི་འདྲ་བའི་བདག་འཛིན་དེ་ཡང་རང་གཅེས་འཛིན་རེད། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས། འོ་འདི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཨ་ནི་འདི་འདྲའི་གི་ཚིགས་བཅད་འདི་གི་ཁུངས་འདི་ག་པར་ཐུག་པ་རེད་ཟེར་ན། འོ་ད་འདི་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ཚིག་དེ་རེད། ད་དེའི་བསམ་བློ་བཏང་པའི་ཐོག་ནས་ཨ་ནི་རང་གཅེས་འཛིན་ལ་སྐྱོན་དུ་ལྟ་བ། ཨ་ནི་དུས་ནམ་དུ་ཡང་རང་གཅེས་འཛིན་ལ་ཡང་དང་ལེན་མི་བྱེད་པ། རང་གཅེས་འཛིན་ལ་སྐྱོན་དུ་ལྟ་བ། ད་ཐག་བཅད། རང་གཅེས་འཛིན་ད་སྤོང་དགོས་ཟེར་ན་མི་འདུག་དེ་ལ་ཡང་གཉེན་པོ་བསྟེན་ཡ་དེ་ཐག་བཅད། ད་དེ་ནས་གཞན་གཅེས་འཛིན་ལ་ཡོན་ཏན་དུ་ལྟ་ཡ། མ་རྣམས་གཅེས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོར་མཐོང་ནས། འགྲོ་བ་འདི་དག་བདག་གི་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། འོ་འདི་གསུང་གི་འདུག་བ། ད་དེ་ལ་ཡང་རྒྱབ་རྟེན་སྤྱོད་འཇུག་གི་ཚིག་ཅིག་ཞུས་པ་ཡིན་ན། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སེམས་ལྡན་འགྲུབ་མཐའ་ཤོག་སངས་རྒྱས་འགྲུབ་མཐའ་ཤོག་ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་སྐྱེ་འགྱུར། གྲགས་དང་སྐྱེ་འགྱུར་ཅིས་མི་འགྱུར་ཡིན་ན་ཅིག་རེད། རེད་བ། མ་འོངས་སེམས། གྲགས་དང་སྐྱེ་འགྱུར་ཅིས་མི་འགྱུར་སོ། ད་སེམས་ཅན་གཞན་མགུ་བ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ལྟ་ཅི་སྨོས། དེ་སྐད་ཆ་བཤད་མི་དགོས་པ་བྱས། ཨ་ལས་ཚེ་འདི་ལ་སྐད་གྲགས་ཆེན་པོ་ཆགས་པ་ཡང་དེ་ནས་ཡོང་གི་རེད། རྒྱུ་ཆེན་པོ་ཆགས་པ་ཡང་དེ་ནས་ཡོང་གི་རེད། དབང་ཆེན་པོ་ཆགས་པ་ཡང་དེ་ནས་ཡོང་གི་རེད། ལོངས་སྤྱོད་དང་དེ་འདྲས་ཀྱི་ཐོག་ནས་སྐྱིད་པོ་བྱས་ཏེ་བདེ་བོ་འཚོ་བ་དེ་ཡང་དེ་ནས་ཡོང་གི་རེད། དངོས་གནས་རེད་རེད་བ། དཔེར་ན་ང་རང་ཚོ་འདྲ་བོ་ཅིག་སློབ་གྲྭ་ཅིག་ལ་ཕྱིན་པ་ཡིན་ན། སློབ་གྲྭ་དེ་ཨོ་ཁོ་ཨང་ཀི་དང་པོ་རག་པ་རེད་ད། ཁོ་རྦད་དེ་རྩེ་ཕུད་ལེན་པ་རེད་ད་ཟེར་ས་དེ། རྩེ་ཕུད་ལེན་ས་གི་སེམས་ཅན་གཞན་སློབ་གྲོགས་ཅིག་མེད་པ་ཡིན་ན་ཁོ་རྩེ་ཕུད་ལེན་ས་ཁོ་རང་མི་འདུག་བ། ད་ང་རང་ཚོ་ཨོ་ཁོ་ཚོང་པ་ཆེན་པོ་རེད་ད། བི་ལི་ཡ་ནར་རེད་ད། ཨོ་འདུག་སེ་བྱས་ལབ་པ་རེད་བ། ཁོ་བི་ལི་ཡ་ནར་ཆགས་ཡ་དེ་ཁོ་རང་གཅིག་པོ་གི་བི་ལི་ཡ་ནར་མ་རེད་བ། ཨོ་ཁོའི་ཀླད་པ་ཅིག་དཀྲུག་ཀླད་པ་དེ་དཀྲུག་པའི་ཐོག་ནས་ཅ་ལག་དེ་བཏོན། ཅ་ལག་དེ་བཏོན་ནས་ཅ་ལག་དེ་ཉོ་མཁན་ཅིག་གི་སྲོག་ཆགས་ཅིག་ཡོད་པ་བྱས། ཨོ་དེའི་ཐོག་ནས་ཨ་ནི་གང་ལྟར་སེམས་ཅན་གཞན་ལ་བརྟེན་ནས་བི་ལི་ཡ་ནར་ཟེར་མཁན་དེ་ཨོ་ད་ཚོང་པ་ཆེན་པོ་དེ་ཆགས་པ་ཡིན་པ་རེད། ད་སྲིད་བློན་སྲིད་འཛིན་ཟེར་མཁན་དེ་ཡང་སེམས་ཅན་གཞན་གཅིག་ལ་བརྟེན་ནས་སྤྱི་ཚོགས་གཅིག་ལ་བརྟེན་ནས་སྲིད་བློན་སྲིད་འཛིན་ཡོང་དགོས་རེད་མ་གཏོགས་ཅིག་སོ་སོ་གཅིག་པོ་གི་སྲིད་བློན་སྲིད་འཛིན་ཟེར་ཡ་ཅིག་མེད་པ་རེད། ཨོ་ད་གང་ལྟར་ང་རང་ཚོ་གི་མི་ཚེ་འདིའི་ནང་ལ་ལྟོ་གོས་གཏམ་ཡོངས་སུ་རྫོགས་པ་ཡང་མེད་ན་དངོས་སུ་ཡང་མེད་ན་བརྒྱུད་པའི་ཨོ་དེ་འདྲ་ཅིག་གི་ཐོག་ནས་སེམས་ཅན་གཞན་ལ་མ་བལྟས་པ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཤེས་ཡོན་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། གཏམ་དང་གྲགས་པ་ཚུན་ཆད་ འོ་འདུག་སེ་བྱས་ནས་སེམས་ཅན་གཞན་ལ་མ་བསྟན་པ་གཅིག་ཀྱང་མེད་བསྡད་པ་དེ་འདྲ་ཡིན་ཙང་ཨ་ནི། ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་རྒྱན་གྱུར་ཅིས་མི་འགྱུར། ད་ངས་ཚིག་མཐའ་མ་དེ་ཡག་པོ་ཅིག་ཚིག་འགྲོ་མ་སོང་། དེ་གསུང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་བསམ་བློ་བཏང་ན་དེ་འདྲ་ཅིག་འདུག་བ། ང་རང་ཚོ་གི་ཨ་ལས་དང་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ཨ་ལས་ཡིན་དེ་ཡིན་དེ། སེམས་ཅན་རྣམས་དང་རྒྱལ་བ་ནི། སངས་རྒྱས་ཆོས་འགྲུབ་འདྲ་བ་ལ། སངས་རྒྱས་ཀྱི་གོ་འཕང་དེ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བརྒྱ་ཆ་50ཐམ་པ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། བརྒྱ་ཆ་50ཐམ་པ་སེམས་ཅན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ང་ཚོའི་ཚོགས་བསགས་སྒྲིབ་སྦྱང་བཟོད་པ་སྒོམ་ས་ཚུལ་ཁྲིམས་སྲུང་ས་སྦྱིན་པ་བཏང་ས་དེ་གའི་དེ་ཚང་མ་ལོ་སངས་རྒྱས་རེད་ཡོད་མ་རེད། སེམས་ཅན་རེད་དེ་ཡོད་རེད། དེ་ཚོ་ལ་བརྟེན་ནས་ཕར་ཕྱིན་གྱི་ཉམས་ལེན་དེ་གའི་དེ་སྔོན་དུ་བཏང་བའི་སྒོ་ནས་སངས་རྒྱས་དགོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་མདོར་སྙིང་པོ་བསྡུས་པ་ཡིན་ན། ཚེ་འདི་དང་། སྐྱེ་བ་ཕྱི་མ་མངོན་མཐོ་དང་། མཐར་ཐུག་སངས་རྒྱས་དང་བཅས་པ་ཡོངས་སུ་རྫོགས་པ་སེམས་ཅན་གཞན་ཟེར་མཁན་ཅིག་ཨ་ནི་སེམས་མགུ་བ་བྱེད་པ་ལ་བརྟེན་ནས་ཨ་ནི་བྱུང་བ་རེད། དེ་ཡིན་དུས་ད་ང་རང་ཚོ་སེམས་ཅན་གཞན་ཟེར་མཁན་དེ་ལ་ཨ་ནི་རྩ་ཆེན་པོ་བརྩི་དགོས་ཡ། གཞན་གཅེས་པར་འཛིན་དགོས་ཡ། རང་གཅེས་པར་འཛིན་ན་དཀའ་ངལ་གང་ག་ཡོང་གི་ཡོད་པ། སྡུག་བསྔལ་གང་ག་དེ་ནས་ཡོང་གི་ཡོད་པ། གཞན་གཅེས་པར་འཛིན་པ་ཡིན་ན་བདེ་སྐྱིད་གང་ག་དེ་ནས་ཡོང་གི་ཡོད་པ་དེ་དངོས་གནས་རེད། དཔེ་མཚོན་འདྲ་བོ་ཆ་བཞག་ན། ང་ཚོས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བྱས་པ་རེད་བ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ་པོ་བྱས་པ་རེད་བ། མི་དགེ་བཅུ་པོ་དེ་ག་འདྲ་བྱེད་ཀྱི་འདུག་ཟེར་ན། སོ་སོའི་གི་ཁེ་ཕན་གཙོ་བོ་ལ་བཞག་ནས་སེམས་ཅན་གཞན་ལ་ཡལ་བར་དོར། སེམས་ཅན་གཞན་ལ་ཁྱད་དུ་བསད་པའི་སྒོ་ནས་ཨ་ནི་མི་དགེ་བཅུ་གང་ཡང་རུང་བ་ཅིག་སྤྱད་པ་ཅིག་སྒང་ལ་འགྲོ་གི་འདུག་བ། ད་དགེ་བ་བཅུ་ཟེར་ཡིན་དུས་སྦྱིན་པ་བཏང་ཡག་ཚེ་ཐར་བཏང་ཡག་མཚོན་པའི་འདུག་སེ་བྱས་ནས་ཡོང་གི་རེད་བ་ད། སྲོག་གཅོད་པའི་གི་མི་མཐུན་ཕྱོགས་ལ་ཚེ་ཐར་བཏང་ཡག་མ་བྱིན་ལེན་པའི་མི་མཐུན་ཕྱོགས་དེ་ལ་སྦྱིན་པ་བཏང་ཡག་སྲོག་གཅོད་མ་བྱིན་ལེན། ཨ་ནི་འདོད་པའི་ལོག་པར་གཡེམ་པའི་མི་མཐུན་ཕྱོགས་དེ་ལ་སྤྱོད་ལམ་ཚུལ་མཐུན་གནས་ཡག་རང་ཁྲིམས་སྲུང་ཡག་ད་དེ་ཚོ་རེད་བ། དེ་ཚོ་གང་ག་ཨ་ཙི་ང་རང་སྣང་བ་གང་འདྲ་བྱས་ན་འགྲིག་གི་མ་རེད། སྲོག་ཆགས་དེ་ཚོར་བརྡབ་གསིག་འགྲོ་གི་རེད་བསམ་ནས་འདུག་སེ་བྱས་ནས་ཡོང་གི་འདུག་བ། ང་ཚོ་དགེ་བ་བཅུ་ལབ་ཡོང་དུས་སེམས་ཅན་གཞན་ལ་ཡ་ཨ་ནི་བསམ་བཏང་ནས་ལབ་གི་འདུག་བ། མི་དགེ་བཅུ་ཟེར་མཁན་དེ་སྤྱད་ཡོང་དུས་གང་ཡང་རུང་ཅིག་སྤྱད་པ་ཡིན་ན་ཡང་རང་གཅེས་འཛིན་གྱི་ཐོག་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སེམས་ཅན་སངས་རྒྱས་འགྲུབ་ལྟ་ཞོག་ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་རྒྱན་གྱུར་ཅིས་མི་མཐོང་ཟེར་བ་ད་དེ་འདྲ་ཅིག་རེད། ད་དེ་ཚོ་ད་ལྟའི་འདིའི་ཚིག་འདི་དག་ཏག་ཏག་འགྲོ་སོང་བ། ད་འོ་ན་དེ་འདྲའི་དངོས་གནས་རང་གཅེས་འཛིན་དེ་སྐྱོན་ཞེ་པོ་ཅིག་རེད་ཤག་སྐྱོན་ཅན་གྱི་བློ་ཞེ་པོ་ཅིག་རེད་ཤག་གཞན་གཅེས་འཛིན་གྱི་བློ་དེ་ཡོན་ཏན་གྱི་དེ་འདྲའི་གི་ད་དངོས་གནས་དྲང་གནས་ཀྱི་དཔེ་མཐའ་ཡས་ཡོན་ཏན་འབྱུང་བའི་གི་གཏེར་ནང་བཞིན་ཅིག་རེད་དེ་ཤག་ད་དེ་འདྲའི་ཅིག་བསམ་བློ་ད་ལྟ་བར་དུ་འཁོར་མ་མྱོང་བ་འདི་འདྲའི་ཅིག་གི་བསམ་བློ་དེ་ཨ་ནི་བརྗེ་པོ་རྒྱབ་ཐུབ་ཡ་ཅིག་ཡོད་རེད་པས་བྱེད་དུས། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། ད་དེ་ལ་ཡ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡང་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་ལུང་འདྲེན་གནང་ཡ་ཅིག་ཡོད་པ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་པ། ཐུབ་པ་གཞན་གྱི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་འཇིག་རྟེན་གྱི་ཁམས་ལ་ཡང་དཀའ་ངལ་ཡོང་དཀའ་བ་ཡོང་བསྡད་པ་ཡོངས་སུ་རྫོགས་པ་དེ་རང་གཅེས་འཛིན་ལས་བྱུང་བ་རེད། བདེ་སྐྱིད་ཡོང་ཆ་ཤས་གང་ཡོད་པ་དེ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། ད་དེ་ནི་བརྗེ་ཐུབ་ཡ་དེ་ག་རེ་རེད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡང་ཐོག་མ་ཉིད་ནས་སངས་རྒྱས་རྒྱས་པ་ཅིག་མ་རེད། རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་གསུང་བའི་སྒོ་ནས་ཁོང་ཚོགས་གཉིས་རྫོགས་སྒྲིབ་གཉིས་སྦྱངས་ནས་སངས་རྒྱས་བསྡད་འདུག་བ། ང་ཚོ་ད་ལྟ་བར་དུ་རང་གཅེས་འཛིན་ལ་ཐུགས་དམ་གྱི་མཐིལ་དུ་འཛིན། གཞན་གཅེས་འཛིན་དེ་ལ་ཡང་སྣང་ཆུང་བཞག་ཡལ་བར་དོར། ཁྱད་དུ་བསད། དེ་འདྲ་ཅིག་གི་ཐོག་ནས་སེམས་ཅན་གཞན་ལ་ཕན་ཐོགས་བྱེད་རྒྱུ་དེ་ཕར་བཞག་ནས་སོ་སོ་རང་མགོ་མ་ཐོན་པ་འདུག་སེ་ལྷག་བསྡད་འདུག་བ། དཔེ་དེ་རྒྱ་ཆེན་པོ་དགོས་མ་རེད། དེ་ཉིད་ཉིད་ལ་བསམ་བློ་བཏང་ནས་ད་ནས་བཟུང་སྟེ་ཨ་ནི་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་པའི་སྒོ་ནས་ཨ་ནི་ད་བདག་གཞན་ཨ་ནི་བརྗེ་ཐུབ་ཡ་ཅིག་ཡོད་རེད་ཅེས་འདུག་སེ་བྱས་ནས་ད་གསུངས་པ་ཡིན་པ་རེད། བདག་གཞན་བརྗེ་བ་ཐག་བཅད་ཡ་དེ་ཡིན་པ་ན་གཅིག་རེད། ད་དེ་གི་བདག་གཞན་བརྗེ་ནུས་པ་ཐག་བཅད། སངས་རྒྱས་ཀྱི་ཡོན་ཏན་ད་ལྟ་ང་རང་ཚོའི་གནས་སྟངས་དེ་གཉིས་གཉིས་ཀྱི་ཁྱད་པར་གྱི་ཤེས་པའི་ཐོག་ནས་བདག་གཞན་བརྗེ་ནུས་པ་ཐག་བཅད། ད་འོ་ན་བདག་གཞན་བརྗེ་བ་ཐག་བཅད་ཡ་དེ་ལ་ཨ་ནི་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། ད་དངོས་གནས་དྲང་གནས་ངས་ཆོས་རྒྱ་ཆེན་པོ་ཤེས་ཀྱི་ཡོད་ན་རེད། ཆོས་རྒྱ་ཆེན་པོ་ཤེས་ཀྱི་མེད་ན་རེད། གང་ལྟར་ངས་ཉིན་རེ་ཉིན་རེ་དགེ་སྦྱོར་གང་དང་གང་བྱས་པ་དེའི་སྐབས་དེ་ལ་ཡ་བསམ་བློ་འདི་འདྲ་ཅིག་གི་བསམ་བློ་འདིའི་སྒང་དེ་ལ་ཡ་སྒྲིལ་ཐུབ་པ་ཅིག་བྱས་སྙམ་པ་ཅིག་གིས་བདག་གཞན་བརྗེ་བ་ཐག་བཅད། དེ་རེད། ད་དེ་སྤྱོད་འཇུག་གི་ཚིག་གི་ནང་ལ་ཡོང་གི་འདུག་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་ དངོས་གནས་དྲང་གནས་རེད། ང་རང་ཚོ་ད་ལྟ་འཁོར་བ་འཁོར་བའི་གནས་སྐབས་ལ་ཡང་རྒྱ་ཆེན་པོ་ས་ལམ་གྱི་རྟོགས་པ་མཐོ་པོ་རྙེད་དེ་མེད་པ་ཡིན་ན་ཡང་། གང་སེམས་པ་ལྷོད་ལྷོད་སྤྱི་སེམས་ཆེན་པོ་ཨོ་དེ་འདྲ་ཅིག་ཡོད་པ་དེ་ལ་བདེ་སྐྱིད་ཐོལ་པ་ཡོད་པ་རེད་ཅིག་ད་རེ་བ་དང་རྣམ་རྟོག་དང་ང་ང་ཟེར་མཁན་ཅིག་གི་རེ་དོགས་ལུ་གུ་རྒྱུད་ཀྱི་པད་ད་ཅིག་འཆིང་བས་ཅིག་བཅིངས་ཡོང་དུས། དངོས་གནས་བྱས་ན་ཁོ་སེམས་ཁྲལ་དེ་འདྲ་བྱས་ཏེ་མི་དགོས་ཡ་དེ་ལ་སོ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 འི་སེམས་ཁྲལ་ཐོལ་པ་བཟོས་བྱས་ཨ་ནི་མ་སྐྱིད་པ་བཟོས་བསྡད་ཡ་ཅིག་ཡོང་གི་འདུག་ག་ཨོ་དེ་འདྲ་ཡིན་དུས་ཨོ་བདག་ལྟ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། འདི་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། དེ་འདྲའི་སེམས་ཁྲལ་ཐོལ་པ་དེ་ཨོ་བདག་ལྟ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་འགྲུབ་ཡ་དེ་ད་ཕར་བཞག་ཨ་ནི་འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་ཨ་ནི་དཀའ་ངལ་ཐོལ་པ་ཡོང་གི་རེད། ཨོ་འཁོར་བ་ན་ཡང་བདེ་བ་མེད། ཨོ་དེ་འདྲ་ཡིན་དུས་ཨ་ནི་སྤྱོད་འཇུག་ནང་ལ་གསུང་གི་ཡོད་རེད། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་བསམ་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། ད་དངོས་གནས་དྲང་གནས་དབྱིན་ཇི་སྐད་ལ་ཡིན་ན་ཊི་རིག་ཟེར་གྱི་འདུག་བ། ཐབས་ཤེས་ཅིག་ཨོ་ད་སེམས་ཀྱི་གསང་སེམས་ཀྱི་གནད་འགག་བསམ་བློའི་ཁྱད་པར་ཨོ་དེ་ཤེས་པ་དགོས་རེད། རང་གཅེས་འཛིན་ལ་སྐྱོན་གཞན་གཅེས་འཛིན་ལ་ཡོན་ཏན་དེ་ཅིག་མ་ཤེས་པ་ཡིན་ན། ད་སྔགས་བསགས་ཀྱི་ཡོད་ན་རེད། སྐོར་ར་སྐོར་གྱི་ཡོད་ན་རེད། ག་རེ་མཚམས་བསྡད་ཀྱི་ཡོད་ན་རེད། ག་རེ་ག་རེ་བྱས་པ་ཡིན་ན་ཨ་ནི་དེ་གི་ནུས་པ་ཞེ་དྲག་ཐོན་མ་ཐུབ་ཡ་ཅིག་ཨོ་དེ་རྒྱབ་ལོགས་དེ་གསང་དེ་མ་ཤེས་པའི་རྟགས་རེད། གནད་འགག་དེ་མ་ཤེས་པའི་རྟགས་རེད། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་བ་ཐོབ་པ་དང་སྡུག་བསྔལ་སེལ་བ་ཅིག་ཡིན་རྒྱུ་རང་དེ་དགོས་ཀྱི་ཡོད་རེད་དེ། དེ་སེལ་མ་ཐུབ་ཡ་དེ་རེད། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། ཨ་ནི་ཁོས་དེའི་རྒྱབ་ལོགས་དེར་ཁ་ཐུག་རང་དེ་མ་རེད་དེ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པའི་དོན་མེད་གསུངས། ད་དཀའ་ཐུབ་བསྟེན་གྱི་ཡོད་རེད། སྒོམ་རྒྱབ་སྨྱུང་གནས་བྱས་འོ་དེ་འདྲས་བྱེད་ཀྱི་ཡོད་རེད། ཡང་སྔགས་བསགས་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཨ་ནི་ཡུན་རིང་ལོ་དང་ཟླ་བ་སྦྲེལ་ནས་བྱས་པ་ཡིན་ན་ཡང་། ད་ལྟའི་བདག་གཞན་མཉམ་བརྗེའི་བཟོ་འདྲ་བོ། སྟོང་པ་ཉིད་ཀྱི་ཉམས་ལེན་གྱི་བཟོ་འདྲ་བོ། སྙིང་རྗེའི་བློ་འདྲ་བོ། དེ་འདྲས་ཅིག་གི་རྒྱབ་ལོགས་དེར་ཡང་ཞག་རྩི་ཅིག་ཟིན་མ་ཐུབ་པ་ཅིག་ཨ་དུ་བ་སེ་ཨ་ནི་ཅིག་ལུས་ཀྱི་དགེ་བ་དང་ངག་གི་དགེ་བ་ཙམ་ཞིག་ལ་ཡང་ཨ་ནི་འདུག་སེ་བྱས་སེམས་ཀྱི་གཙོ་བོ་གནད་འགག་དེ་མ་ཤེས་པ་ཡིན་ན། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་འདི་ཕར་ཕར་ཅིག་ཚུར་ཚུར་ཅིག་ཨ་འདུག་སེ་བྱས་བྱས་ཨ་ནི་ཅིག་བསམ་བློ་གཞན་དག་གནད་འགག་ལྟེ་བ་དེར་ཡང་སྒྲིལ་མ་ཐུབ་པ་ཡིན་དུས། སེམས་ཀྱི་གསང་དེ་མ་ཤེས་ག་ས། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པ། དེ་ཉིད་རིག་པ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པ་རེད། དོན་མེད་གསུངས། ཨ་ནི་མི་ཚེ་འཕྲོ་བརླག་འགྲོ་གི་བར་ད་ཟེར་ནས་དེ་ཉིད་རིག་པའི་དོན་མེད་གསུངས། འོ་ད་དེ་འདྲས་འདུག་བ། འོ་ད་དེ་འདྲས་རེད། དེ་འདྲས་ཡིན་དུས་ད་དངོས་གནས་དྲང་གནས་ཀྱི་ཉམས་ལེན་གྱི་སྙིང་པོའི་གནད་དེ་འོ་ད་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས། འོ་འདི་འདྲས་ཅིག་དགོས་པ་རེད། འོ་འདི་འདྲས་ཅིག་དགོས་པ་རེད་ཟེར་ནས་འོ་གསུང་དགོས་པ་རེད། བདག་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། འོ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་མཁན་དེ་དང་། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་མཁན་དེ། བདག་ལྟ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན་ཟེར་ཡ་དེ་དང་གཅིག་པ་གཅིག་རྐྱང་འགྲོ་སོང་བ། དེ་འདྲའི་བདག་གཞན་མཉམ་བརྗེ་སྒོམ་པའི་བློ་དེ་ལ་ཡ། ཨ་ནི་ད་བོགས་འདོན་ཚུལ་དུ་གཏོང་ལེན་སྒོམ་ཡ་ཅིག་གསུང་གི་འདུག་བ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ཨོ། ཨ་ནི་འདི་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་བྱས། དེ་འདྲས་ཡིན་དུས། དང་པོ་ཐོག་མར་འོ་རེད། ད་དེ་ཚོ་ཚིག་དེ་ཚོ་མི་དགོས་པ་བྱས། ད་འདི་གི་ཨ་ནི་གཏོང་ལེན་ཟེར་མཁན་འདི་ཨ་ནི། གཏོང་ལེན་གཉིས་པོ་སྤེལ་མར་སྦྱར། ལེན་པའི་གོ་རིམ་རང་ནས་བརྩམས་ཟེར་ཅིག་གསུངས་ཡོད་རེད། དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་ནས་བློ་སྦྱོང་ནང་ལ་དེ་འདྲས་གསུང་གི་ཡོད་རེད། བློ་སྦྱོང་དོན་བདུན་མའི་ནང་ལ། འོ་དེ་ཡིན་དུས་དང་པོ་ལེན་པ་དེ་ཡིན་པ་རེད། སྡིག་པ་ལེན་ཡག་སེམས་ཅན་གཞན་གྱི་སྡིག་པ་ལེན་ཡག་སྡིག་པའི་རྒྱུ་ཨ་ནི་མི་དགེ་བ་ལེན་ཡག་ཨ་ནི་དེའི་བག་ཆགས་དང་བཅས་པ་ལེན་ཡག་ལེན་ཡག་དེ་ལ་ཡ་དང་པོ་སྡིག་པ། སྡིག་པའི་རྒྱུ་མི་དགེ་བ། དེའི་བག་ཆགས་དང་བཅས་པ་ཚུར་ལེན་ཡག་གསུམ་རེད། ཕར་བཏང་ཡག་དེ་ལ་ལུས་བཏང་བ། ལོངས་སྤྱོད་བཏང་བ། དགེ་རྩ་བཏང་བ་ཟེར་ནས་ཕར་བཏང་ཡག་དེ་རེད། དེས་ན་རྗེ་བཙུན་བླ་མ་དེ་ཚར་གསུམ་སྐོར་ར་བརྒྱབ་ཡོང་དུས་དང་པོ་དེ་ལ་ཡ། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཐམས་ཅད་དུག་ཁུང་དང་སོལ་ཁུང་རྣམ་པ་འདྲ་བོ་ཅིག་ཨ་ནི་ཚུར་འདུག་ཨ་ནི་སྣ་བུག་ད་གཡས་པ་ནས་ཐོན་པ་འདྲ་བོ་ཅིག་ཆ་བཞག་ཨ་ནི་རང་ཉིད་ཀྱི་སྣ་བུག་གཡོན་པ་ནས་ཚུར་ཞུགས། ཨ་ནི་རང་གི་སྙིང་ག་ལ་ཡོད་པའི་རང་གཅེས་འཛིན་ཟེར་མཁན་དེ་དམ་འབྲིང་འབྲིང་བ་དེའི་སྒང་དེ་ལ་ཡ་མཐེ་བོང་ལ་ཡ་ཆུ་ཆེན་པོ་གཏོར་བ་ནང་བཞིན་ཅིག་གིས་རྩ་མེད་དུ་ངའི་རང་གཅེས་འཛིན་དེ་རྩ་མེད་དུ་ཕྱིན་སོང་བསམ་པ་གཅིག་དང་། དེ་ནས་ཨ་ནི་ངའི་རྒྱུད་ཀྱི་ལུས་དེ་ཡིད་བཞིན་གྱི་ནོར་བུ་འདྲ་བོ་ཅིག་ལ་ཡ་བསྒྱུར་བྱས། གོས་འདོད་པ་ལ་གོས། ཟས་འདོད་པ་ལ་ཟས། གནས་མལ་འདོད་པ་ལ་གནས་མལ། གང་ལྟར་ཆོས་སྒྲུབ་པའི་ཅིག་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་རྟེན་བཟང་པོ་ཅིག་ལ་ཕར་བསྐྲུན་ཐུབ་ཡ་ཅིག་འོ་དེ་འདྲས་ཅིག་དེ་ལུས་བཏང་བ་ཟེར་དེ་དང་པོ་འདུག་སེ་རེད། ད་དེས་ན་རྗེ་བཙུན་བླ་མ་གཉིས་པ་དེ་འདུག་སེ་འདོན་པའི་སྐབས་ལ་ཡང་ འོ་ད་གི་ནང་བཞིན་གྱི་ཚུར་ཡོང་བ་དེ་འོ་སྡིག་པའི་རྒྱུ་ཨ་ནི་མི་དགེ་བ་དེ་འོ་ད་ཅིག་ཕལ་ཆེར་སྟག་དང་གཅན་གཟན་དང་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་ཚུར་ཡང་སྣ་བུག་གཡས་པ་ནས་ཐོན། རང་གི་སྣ་བུག་གཡོན་པ་ནས་ཞུགས། དེ་ཡིན་དུས་རང་གི་སྙིང་ཁའི་ནང་དེ་ལ་ཡང་རང་གཅེས་འཛིན་དེ་ཤ་ཡི་གོང་བུ་འདྲ་བོ་ཅིག་དེ་འདྲ་ཅིག་ཨ་ནི་སྟག་དང་གཅན་གཟན་དང་དེ་ཚོ་ལྷག་མེད་དུ་ཟོས་སོང་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་གི་དམིགས་པ་རེད། ད་དེ་ཚོ་རང་དེ་རང་རང་སོ་སོའི་མོས་པ་ཅིག་རེད། འོ་ཁོ་ཡིན་གཅིག་མིན་གཅིག་སྟག་ཡིན་གཅིག་མིན་གཅིག་སྒོམ་དགོས་ཡ་སི་ཀེ་ཡང་བདེ་པོ་མེད་ན་མ་སྒོམ་ན་ལ་འགྲིག་ཡོད་རེད། འོ་ཁོ་ཡིན་གཅིག་མིན་གཅིག་ཁྱད་པར་ཞེ་དྲག་རང་ཡོད་མ་རེད། འོ་འདུག་སེ་བྱས། ད་དེ་ནས་གསུམ་པ་དེ་སྐབས་ལ་ཡ་འོ་རེད། དེ་ནས་ཕར་བཏང་ཡ་དེ་ལ་ལོངས་སྤྱོད་བཏང་བ། འོ། ལུས་དང་ལུས་ཡིད་བཞིན་གྱི་ནོར་བུར་གྱུར་པ། ད་ལོངས་སྤྱོད་བཏང་བ། ཨ་ནི་འབྱོར་བ་ཕུན་སུམ་ཚོགས་པ་ཆོས་སྒྲུབ་པའི་མཐུན་རྐྱེན་མ་ཚང་བ་མེད་པར་གྱུར་པ། འོ་འདུག་སེ་བྱས་ལོངས་སྤྱོད་བཏང་བ་བྱས། ད་དེ་ནས་གསུམ་པ་དེ་གི་དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཞེས་པའི་ཨ་ནི་གསུམ་པ་དེ་སྐབས་ལ་ཡ་ཨ་ནི་སེམས་ཅན་དེ་དག་རྣམས་ཀྱི་ཨ་ནི་རྒྱུ་མི་དགེ་བ་གི་ད་ཉོན་མོངས་ཀྱི་རྩ་བ་བག་ཆགས་ཤེས་བྱའི་སྒྲིབ་པ་དང་བཅས་པ་དེ་དག་ཨ་ནི་ཚུར་སྣ་བུག་གཡས་པ་ནས་ཐོན། རང་གི་སྣ་བུག་གཡོན་པ་ནས་ཞུགས། ཐོག་དང་སེར་བ་འདྲ་པོ་ཅིག་གིས་འོ་ད་དེ་འདྲའི་ཅིག་གིས་པའི་རང་གཅེས་འཛིན་དེ་ཐོག་བརྒྱབ་པ་ནང་བཞིན་ཅིག་གིས་ད་རྩ་མེད་དུ་གཏོར་སོང་བསམ་པ་འདྲ་པོ་ཅིག་གིས་འོ། ཆུ་ཆེན་པོ་ཐལ་བའི་ཕུང་པོ་ལ་ཆུས་གཏོར་བ་དེ་དང་། ཨ་ནི་གཅན་གཟན་གྱིས་ཟས་པ་དེ་དང་། ཐོག་བརྒྱབ་པ་དེ་དང་དེ་ཚོར་ཏིག་ཏིག་ཁྱད་པར་ཏོག་ཏོག་ཙམ་ཡོད་ཡིན་པ་རེད། རང་གཅེས་འཛིན་ཟེར་མཁན་དེ་སོ་སོ་བསམ་བློ་དམ་བྲིང་བྲིང་བ་ཅིག་ཡོད་པ་ཡིན་ན་ཐོག་བརྒྱབ་པ་ནང་བཞིན་ཅིག་གཏོར་སོང་བསམ་པ་ཡིན་ན་འོ་དེ་ལ་ཏན་ཏན་དངངས་འཚབ་ཅིག་དང་ཤུགས་ཆེན་ཅིག་ཡོད་ཚོད་ཅིག་རེད། འོ་དེ་འདྲའི་གི་ཨ་ནི་རྣལ་འབྱོར་སྒོམ་པ་པོ་ལ་ཁྱད་ཅིག་ཐོག་ནས་བསམ་བློ་དེ་ཚོ་བཏང་པ་ཡིན་པ་རེད། འོ་དེ་བྱས་ནས་ཨ་ནི་རང་གཅེས་འཛིན་དེ་ལ་རྩ་མེད་དུ་བཏང་། དེ་འདྲ་བ་དེ་གིས་ཨ་ནི་དགེ་རྩ་དེ་ཕར་བཏང་བྱས། དགེ་བའི་རྩ་བ་དེ་རང་གི་ཐོག་མ་མེད་པ་ནས་བསགས་པའི་དགེ་བའི་རྩ་བ་དེ་ཕར་བཏང་བྱས། རྒྱུད་མ་སྨིན་པ་སྨིན་པར་བྱས། སྨིན་པ་ན་གྲོལ་བ་བྱས། གྲོལ་བ་མྱང་འདས་ཀྱི་ས་ལ་བཀོད་ནས་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ས་ལ་བཀོད་ཐུབ་ཡ་ཅིག་གི་འོ་དེ་འདྲའི་གི་དམིགས་པ་གནང་ཡ་ཅིག་ཕལ་ཆེར་བྱས་ན་ཆོག་གི་ཡོད་ཀྱི་རེད་བསམ་གྱི་འདུག་གང་ལྟར་སྐད་ཆ་རྡོག་རྡོག་དེ་ལ་ཨ་ནི་ཚུར་རྔུབ་ཡ་དེ་ལ་ཚུར་ལེན་ཡ་དེ་ལ་ལེན་པའི་གོ་དོན་རང་ནས་གཙང་སེལ་བླང་ཡ་དེ་ལ་སྡིག་པ་བླང་ཡ། སྡིག་པའི་རྒྱུ་མི་དགེ་བ་བླང་ཡ། དེའི་ཨ་ནི་བག་ཆགས་སྒྲིབ་པ་ཤེས་བྱའི་སྒྲིབ་པ་དང་བཅས་པ་ཚུར་བླང་ཡ་རེད། ཕར་བཏང་ཡ་དེ་ལ་ལུས་བཏང་བ། ལོངས་སྤྱོད་བཏང་བ། དགེ་རྩ་བཏང་བ། འོ་འདུག་སེ་རེད། ད་དེ་ནས་བློ་སྦྱོང་གི་དོན་ཚན་གསུམ་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཏེ། རྐྱེན་ངན་ག་རེ་བྱུང་བ་ཡིན་ན་ཡང་ཨ་ནི་རྐྱེན་ངན་དགེ་བའི་སྐུལ་མ། འོ་དེ་འདྲ་ཅིག་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། བདེ་བའི་རྒྱུ་ནི་རེས་འགའ་ཞིག་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་ཟུངས། ཕལ་ཆེར་ཡིན་པ་ཡོད། འོ་འདུག་སེ་བྱས་ནས་ཕལ་ཆེར་སྤྱོད་འཇུག་ནང་དེ་འདྲ་གསུངས་ཡོད་རེད། འོ་ད་ང་རང་ཚོ་ལ་ཡ་ཁོ་རང་འཁོར་བའི་འགྲོ་སྟངས་གཅིག་གི་བདེ་སྐྱིད་ཟེར་ཡ་གི་དུས་ཚོད་དེ་ཉུང་ཉུང་ཡིན་བསྡད་པ། དཀའ་ངལ་དེ་གཅིག་གི་གཞུག་གུ་གཅིག་མཚམས་མ་ཆད་པ་ཡོང་བསྡད་ཡ་ཅིག་ཁོ་དེ་ལ་ད་ཁོ་དེའི་དཀྱིལ་དེ་ནས་འགྲོ་ཡ་ཅིག་མ་གཏོགས་ཅིག་དེ་ནས་ཟུར་ནས་གཡོལ་ཐུབ་ཡ་ཅིག་མེད་བསྡད་པ་ཅིག་འོ་དེ་འདྲ་ཡིན་དུས་ད་ཁོ་དེ་འདྲ་བའི་སྡུག་བསྔལ་དེ་ཨ་ནི་ད་དེ་རྐྱེན་ངན་དགེ་བའི་སྐུལ་མར་བྱས་ནས་སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་ཟུངས། སྡུག་བསྔལ་དེ་འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། འོ་དེ་འདྲའི་ཡང་གསུང་གི་འདུག་བ། ཨ་ནི་སྡུག་བསྔལ་མང་པོ་ཡོང་པའི་སྐབས་ལ་ཡ་ཨ་ནི་འཁོར་བ་པ་ལ་སྙིང་རྗེ་ཡང་སྐྱེ་བ་དེ་ནས་ཡོང་གི་རེད། ཨ་ནི་སྡིག་པ་ལ་འཛེམ་པ་ཡང་དེ་ནས་ཡོང་གི་རེད། དགེ་བ་བྱེད་དགོས་ཀྱི་འདུག་བསམ་པའི་སྤྲོ་ཤུགས་ཡང་དེ་ནས་ཡོང་གི་རེད། འོ་འདུག་སེ་ཡིན་དུས། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་ངས་ཚིག་ཇི་མ་ཇི་བཞིན་གང་ག་འགྲོ་མ་སོང་། ཡིན་ནའི་དེ་འདྲ་སྤྱོད་འཇུག་གསུང་གི་ཡོད་རེད། སྔས་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་བླ་མ་མཆོད་པའི་གི་བཀའ་ཁྲིད་གནང་པའི་སྐབས་ལ་ཡ་ཞོར་གཅིག་ལ་ཡ་ཨ་ནི་ད་ལྟ་རྫ་དཔལ་སྤྲུལ་རྫ་དཔལ་སྤྲུལ་ཞུ་ཡ་འདུག་བ། ཨོ་རྒྱན་འཇིགས་མེད་ཆོས་ཀྱི་རྒྱལ་པོ་ཡིན་པ་ཡོད། ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ། འོ་ཁོང་གི་གསུང་གི་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ། འོ་དེ་གི་ཨ་ནི་ཚིགས་བཅད་ཅིག་འདུག་བ། འོ་དེ་ལྗགས་ཀློག་གནང་སོང་། འོ་དེ་སེམས་རྒྱུད་ལ་ཕན་པ་འདུག་གསུངས་ནས་ལྗགས་ཀློག་གནང་སོང་། དེ་ཨ་ནི་རྗེས་ལ་ཐབས་ཤེས་བྱས་ཚུར་བཤུས་པ་ཡིན། གཏམ་པདྨའི་ཚལ་གྱི་ཟློས་གར་ཟེར་མཁན་ཅིག་འདུག་ཨང་། འོ་དེའི་ནང་དེ་འདུག་འོ་དེ་ངས་ཅིག་ཀློག་ཆོག་པ་ཞུ། སྐྱིད་ན་མི་དགའ་སྡུག་ན་དགའ། དངོས་གནས་བྱས་ན་ང་ཚོ་སྐྱིད་པོ་དགོས་ཀྱི་རེད་མ་གཏོགས་སྡུག་ན་དགའ་གི་མ་རེད་བ། ཡིན་ན་ཡང་ཁོང་གིས་ལྡོག་ཕྱོགས་གསུང་གི་ཡོད་རེད། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་ན་ཉོན་མོངས་དུག་ལྔ་འབར། སྐྱིད་པོ་ཆགས་སོང་ན་ཉོན་མོངས་དུག་ལྔ་འབར་གྱི་རེད། སྡུག་ན་སྔོན་བསགས་ལས་ངན་འཛད། སྡུག་བསྔལ་བླ་མའི་ཐུགས་རྗེ་ཡིན། ད་སྡུག་བསྔལ་བྱུང་སོང་ན་བླ་མའི་ཐུགས་རྗེ་ཡིན། འོ་འདུག་སེ་དེ་སྐྱིད་སྡུག་གཉིས་ཀྱི་ལམ་ཁྱེར་དེ་དེ་འདྲ་གསུང་གི་འདུག་བ། སྐྱིད་སྡུག་གཉིས་ཀྱི་བཀའ་མོལ་དེ་བྱས། ད་བསྟོད་པ་དང་བསྟོད་ར་དང་སྨད་ར་གཉིས་ཀྱི། བསྟོད་ན་མི་དགའ་སྨད་ན་དགའ། སྨད་ར་བཏང་ན་དགའ་གི་རེད། བསྟོད་ན་ང་རྒྱལ་ཁེངས་སེམས་ཆེ། བསྟོད་ར་བཏང་སོང་ན་ཨ་ནི་ང་རྒྱལ་ཆེ་རུ་ཆེ་རུ་ཨ་ནི་འདུག་སེ་ཡོང་གི་རེད། བསྟོད་ན་ང་རྒྱལ་ཁེངས་སེམས་ཆེ། སྨད་ན་རང་སྐྱོན་ཐལ་ལ་འབུད། སྨད་ར་བཏང་བྱུང་ན་སོ་སོའི་སྐྱོན་དེ་ཐེར་འདོན་བྱེད་ཀྱི་ཡོད་རེད། སྨད་ན་རང་སྐྱོན་ཐེར་ལ་འབུད། མི་ཁ་ལྷ་ཡི་ཁ་འབབ་ཡིན། ཨོ། མི་གི་ཁ་བཏང་སོང་ན་དེ་ཕལ་ཆེར་ལྷ་ཡི་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། དངོས་གྲུབ་ཀྱི་ཟུར་ཅིག་རེད། མི་ཁ་ལྷ་ཡི་ཁ་འབབ་ཡིན། སྙན་གྲགས་བདུད་ཀྱི་ཆེ་གཏོར་ཡིན་གསུང་ཡ་ཡོད་རེད། ད་མཐོ་དམན། དངོས་གནས་བྱས་ན་གོ་ས་དང་གཏམ་སྙན་གྲགས་དང་དེ་འདྲ་ཅིག་གོ་ས་མཐོ་པོ་ཨོ་འདུག་སེ་བྱུང་ན་དགའ་གི་རེད་བ་ད། ཨ་ནི་ཁོ་གོ་ས་ནས་མར་ཕབ་འདུག་སེ་བྱས་སོང་ན་དགའ་གི་མ་རེད་བ། ད་མཐོ་བ་དང་དམའ་བ་ཟེར་དེ་རེད་བ། མཐོ་ན་མི་དགའ་དམའ་ན་དགའ། མཐོ་ན་ཕྲག་དོག་ང་རྒྱལ་སྐྱེ། དམའ་ན་བག་ཡངས་དགེ་སྦྱོར་འཕེལ། དམན་ས་གོང་མའི་གདན་ས་ཡིན། འོ་དེ་འདྲ་གསུང་གི་ཡོད་རེད། དམན་ས་གོང་མའི་གདན་ས་ཡིན། བཀའ་གདམས་གོང་མས་ཞེ་དྲག་གསུང་གི་ཡོད་རེད། རང་གི་འོག་ལ་ཡ་རྒྱུག་པ་ཆུ་དེ་མ་གཏོགས་མེད་བསམ་པ་ཅིག་གིས། འགྲོ་བ་སེམས་ཅན་ཐམས་ཅད་རང་གི་གོང་ལ་ཡིན་བསམ་པ་ཅིག་དགོས་ཀྱི་རེད། དེ་འདྲ་གསུང་གི་ཡོད་རེད། ཕལ་ཆེར་བློ་སྦྱོང་ཚིག་བརྒྱད་མའི་ནང་ལ་ཡོང་གི་ཡོད་བསམ་བྱུང་། དེ་སྐབས་ལ་གོང་མ་ཟེར་མཁན་ གང་དུ་སུ་དང་བདག་ཉིད་ཀུན་ལས་དམན་ལྟ་ཞིང་། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སེམས་ཅན་གཞན་གང་ག་ལོ་རང་ལས་མཆོག་ཡིན་བསམ་པ་དེ་འདྲ་བྱེད་དགོས་རེད། ཨོ་དམན་ས་གོང་མའི་གདན་ས་ཡིན། གོ་ས་མཐོ་ལོས་ཅིག་མཐོ་དམན་ཅིག་གི་སྐད་ཆ་རེད། མཐོ་དམན་ཅིག་གི་སྐད་ཆ་རེད། ཨ་ནི་རང་ཉིད་མཐོ་པོ་ཞེ་པོ་ཅིག་ཡིན་ཟེར་ན་མི་གཅིག་གིས་མཐོང་ཆུང་བཏང་སོང་ན་ཨ་ནི་སེམས་མ་སྐྱིད་པ་ཞེ་པོ་བཟོ་གི་ཡོད་རེད། ང་རང་མཐོ་པོ་ཡིན་བསམ་གི་ཡོད་རེད་བ། དེ་ལས་དང་པོ་ནས་སོ་སོ་རང་ཉིད་དམའ་པོ་ཡིན། ཁོ་རང་ཚོ་མཐོ་པོ་རེད་བསམ་པ་ཅིག་ཡིན་ན་མི་གཅིག་གིས་མཐོང་ཆུང་བཏང་སོང་ན་ག་གེ་སེམས་པ་དོགས་པ་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། འབྱོར་བ་དང་རྒུད་པ་ཡི་དེའི་ཐོག་དེ་རེད། ག་ས་རྐྱེན་ངན་ལམ་ཁྱེར། འབྱོར་ན་མི་དགའ་རྒུད་ན་དགའ། འབྱོར་ན་སྲོག་ཟུངས་སྡུག་བསྔལ་ཆེ། ད་དངོས་གནས་དྲང་གནས་དཔལ་འབྱོར་རྒྱ་ཆེ་རུ་ཆེ་རུ་ཕྱིན་སོང་ན་དེ་ལ་དཔག་པ་ཅིག་གིས་ནོར་བཤིག་ཚིག་ཅིག་ཡོད་ན་སྡུག་བསྔལ་བཤིག་ཚིག་ཅིག་ནོར་ལྟ་ཚིག་ཅིག་ཡོད་ན་སྡུག་བསྔལ་ལྟ་ཚིག་ཅིག་ཟེར་ཏེ་དངོས་གནས་རེད། འོ་དེ་འདྲ་བྱས་ནས་ཇི་ཙམ་གྱིས་འབྱོར་བ་དེའི་ཚོད་ཀྱིས་སྲོག་དང་ཟུངས་པའི་ཨེ་ནི་སྡུག་བསྔལ་ཡོད་བསྡད་པ་ཅིག་རྒུད་ན་དཀའ་སྤྱད་ལྷ་ཆོས་འགྲུབ། སྤྲང་ལུས་ཆོས་པའི་གཏད་སོ་ཡིན། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲལ་མེད་པ། ཆོག་ཤེས་བདེ་སྤྱོད་གང་ཡིན་དེ། དབང་པོས་ཀྱང་ནི་དེ་རྙེད་དཀའ་ཟེར་ནས་སྤྱོད་འཇུག་ནང་ལ་དེ་འདྲ་གསུང་གི་འདུག་བ། དེ་དཔེ་ལྐོག་ཏུ་བླངས་པའི་གཞི་རྫོགས་པ་དེ་འདྲ་ཅིག་བྱུང་ན་ལྷའི་དབང་པོ་བརྒྱ་བྱིན་ལ་ཡང་མ་རྙེད་ཡག་གི་ཅ་ལག་དེ་དེ་རེད་ད། འོ་དེ་འདྲ་གསུང་གི་རེད། འོ་དེ། མི་གིས་ཚུར་ཅ་ལག་སྤྲད་པ་དང་། སོ་སོའི་ཅ་ལག་མི་གཞན་དག་གིས་རྐུ་མ་རྐུ་བ་དང་ཇག་པ་བྱས་ནས་འཕྲོག་པ། ད་དེ་གཉིས་གཉིས་ཀྱི་བར་གྱི་ཨེ་ནི། ག་རེ་ཟེར་དགོས་རེད། རྐྱེན་ངན་ལམ་ཁྱེར་གྱི་གནས་ཚུལ་དེ་གསུང་གི་ཡོད་རེད། བྱིན་ན་མི་དགའ་འཕྲོག་ན་དགའ། བྱིན་ན་ལན་ཆགས་ཁུར་པོ་འཕེལ། ད་མ་འོངས་པ་ལ་ཡང་དེ་ལན་ཆགས་ཅིག་ཡང་ཡང་བསྐྱར་ཕར་ལན་པ་སློག་དགོས་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་རེད་པ། འཕྲོག་ན་ཚེ་རབས་བུ་ལོན་གསོས། ད་སྐྱེ་བ་སྔོན་མ་རྣམས་སུ་སོ་སོའི་དེ་འདྲའི་གི་ཕར་འཕྲོག་དགོས་ཡ་ཅིག་ལས་ཅིག་བསགས་བཞག་པ་དེ་ད་དེ་ནས་ཁོའི་ཆ་ཤས་ཅིག་རྫོགས་ཀྱི་ཡོད་ཙང་འཕྲོག་ན་ཚེ་རབས་བུ་ལོན་གསོས། ཆོག་ཤེས་འཕགས་པའི་སྤྱི་ནོར་ཡིན། ཨོ་ད་ག་རེ་བྱས་ན་འགྲིག་གི་རེད་ཟེར་ཏེ་ཆོག་ཤེས་པ་དེ་ཨ་ནི་འཕགས་པའི་ནོར་བདུན་གྱི་ནང་ནས་ཨ་ནི་ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་རེད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། འོ་དེ་རེད། འོ་དེ་འདྲ་གསུང་གི་རེད། ད་གཉེན་དང་དགྲ་རེད། ང་རང་ཚོ་གཉེན་ལ་དགའ་གི་ཡོད་རེད། དགྲ་ལ་དགའ་གི་ཡོད་མ་རེད། དེའི་ལྡོག་ཕྱོགས་གསུང་གི་ཡོད་རེད། རྐྱེན་ངན་ལམ་ཁྱེར། གཉེན་ལ་མི་དགའ་དགྲ་ལ་དགའ། གཉེན་གྱིས་ཐར་ལམ་བར་དུ་གཅོད། དགྲ་བོས་བཟོད་པའི་ཡུལ་དུ་བྱེད། རོ་སྙོམས་ཉམས་ལེན་གནད་འགག་ཡིན། འོ་དེ་ད་དཔེ་དེ་དངོས་གནས་དྲང་གནས་ཀྱི་སོ་སོའི་གི་སྟངས་འཛིན་བྱས་བྱས། སེམས་ཀྱི་འཁྱེར་སོ་མ་འཆུག་པ་བྱེད་ཡ་དེ་ཨ་ནི་གནད་འགག་ཡིན་གསུང་གི་ཡོད་རེད། ཆོས་བཞིན་མཛད་ན་དེ་འདྲ་དགོས། བློ་ཐག་ཆོད་ན་དེ་འདྲ་དགོས། རི་ཁྲོད་འཛིན་ན་དེ་འདྲ་དགོས། རྒྱལ་ཁམས་འགྲིམ་ན་དེ་འདྲ་དགོས། གདམས་ངག་གདམས་ཟབ་གནད་ཀྱི་མདོ་འགག་དྲུག་ཕ་གཅིག་བླ་མའི་ཞལ་རྒྱུན་ཡིན། བུ་གཅིག་སེམས་ཀྱི་གཏད་སོ་ཡིན། སྙིང་གི་སྙིང་པོ་ཚིག་དྲུག་འདི། གྲོགས་གཅིག་ཁྱོད་རང་མ་ལབ་པར། གཞན་ལ་ཚིག་ཟུར་ཕུལ་བ་མེད་ཟེར་ནས། ཨོ་དེ་འདྲས་ཅིག་འདུག་ཨ། ཨོ་གང་ལྟར་དུས་ཚོད་ཚུན་ཆད་ལ་རྗེས་སུ་ཡི་རང་བྱེད་ཀྱི་བྱུང་ན་ཡང་མི་བག་ཆགས་བཟང་པོ་བཞག་ཡ་ཅིག་རེད། ད་དེ་འདྲས་ཅིག་རེད། ཨོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་དེ་དེ་རེད། ད་དེ་ནས་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། ད་ལྟ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ནམ་རྒྱུན་བགྲངས་གནང་ཡ་དེ། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཟེར་ནས། ཨོ་དེ་འདྲས་བྱས་ནས་བསམ་བློ་བཏང་ན་ཨ་ནི་སྐྱིད་པོ་བྱུང་ན་ཡང་སྐྱིད་པོ་རེད། སྡུག་པོ་བྱུང་ན་ཡང་ཁོ་བཟོད་མི་བཟོད་པའི་སེམས་ཁྲལ་ཆེན་པོ་བྱེད་མི་དགོས། ཁོ་ལམ་སང་བློ་བདེ་ཤིག་གེ་བསྡད་ཡ་ཡོད་འདུག་བ། ཨོ་དེ་འདྲས་ཡོང་ཡ་ཅིག་གསུང་གི་འདུག་བ། ཁོ་གནད་འགག་རེད་འདུག་བ། ང་རང་ཚོ་ག་དུས་ཡིན་ན་ཡང་རེ་དོགས་དེ་གིས་དེ་ནས་མགོ་ལོག་བརྩེགས་ཀྱི་འདུག་བ། རྒྱལ་བ་སྐལ་བཟང་རྒྱ་མཚོའི་མགུར་ཅིག་ཡོད་རེད། སྔོན་བསགས་དགེ་བས་འཕངས་པའི་མི་ལུས་ཀྱི་གཟུགས་བརྙན། སེམས་ལ་གང་བྱུང་ཆོག་པའི་ཡིད་བདེ་རང་མེད་པ། རེ་དོགས་ལུ་གུ་རྒྱུད་ཀྱི་འཆིང་ཐག་གིས་བཅིངས་ནས། རང་ཉིད་རང་གིས་མནར་བའི་ངང་ཚུལ་འདི་སྐྱོ་བ། འོ་འདུག་སེ་གསུངས་པ་རེད། ཡིན་རྒྱུ་དེ་མི་ལུས་ཅིག་ཐོབ་བསྡད་ཡོད་རེད། བདེ་འགྲོའི་རྟེན་ཅིག་ཐོབ་བསྡད་ཡོད་རེད། དངོས་གནས་སེམས་ལ་གང་བྱུང་ཆོག་པའི་སེམས་བག་ཕེབས་པའི་དེ་འདྲས་ཅིག་མེད་པ། ཨོ་དེ་མེད་འགྲོ་དེ་མེད་འགྲོ་བསམ་པའི་དོགས་པ། འདི་འདྲས་ཅིག་བྱུང་རོགས་བྱས་ན་འདི་འདྲས་ཅིག་བྱུང་རོགས་བྱས་ན་རེ་བ། རེ་བ་དེ་དང་དོགས་པ་གཉིས་དེ་འདུག་བྱས་བྱས་རེས་མོས་བྱས་བྱས་འགྲོ་བྱས་ག་དུས་ཡིན་ན་ཡང་བློ་བདེ་སིག་སིག་ཅིག་བསྡད་ཡ་མེད་བསྡད་པ། དེ་སུས་བཟོ་གི་རེད་ཟེར་ན་སོ་སོ་སོའི་དཀའ་ངལ་སོ་སོ་སོས་བཟོ་གི་ཡོད་རེད། སྔོན་བསགས་དགེ་བས་འཕངས་པའི་མི་ལུས་ཀྱི་གཟུགས་བརྙན། སེམས་ལ་གང་བྱུང་ཆོག་པའི་ཡིད་བདེ་རང་མེད་པ། རེ་དོགས་ལུ་གུ་རྒྱུད་ཀྱི་འཆིང་ཐག་གིས་བཅིངས་ནས་རང་ཉིད་རང་གིས་མནར་བའི་ངང་ཚུལ་འདི་སྐྱོ་བ། ཨོ་དེ་ཡང་ཚིག་དེ་ཚོ་སྙན་པོ་འདུག་ཨ། ཨོ་འདུག་སེ་རེད། རྐྱེན་ངན་དགེ་བའི་སྐུལ་མ་ཨོ་དེ་འདྲའི་བློ་སྦྱོང་གི་ཉམས་ལེན་འདི་འདྲས་ཅིག་བྱུང་ན་ཨ་ནི་སེམས་ལ་གང་བྱུང་ཆོག་གི་ཡིད་བདེ་ཟེར་མཁན་འདི་དངོས་གནས་ཆགས་པ་རེད། ད་འདི་ནས་མ་ཨེ་ནི་ད་དུས་ཚོད་རྫོགས་སོང་ལུང་ཞུ་ཆོག་ཞུ། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་སྐུའི་སྙིང་པོ་སྟོབས་ལྔའི་ཉམས་ལེན་གྱིས། འཕེན་པའི་སྟོབས། གོམས་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས། དཀར་པོ་ས་བོན་གྱི་སྟོབས། ག་རེ་ངོ་འོ་དེ་རེད། བྱང་ཆུབ་སེམས་ཉིད་ཕེབས་པའི་ལམ་འདི། སྟོབས་ལྔའི་ཉམས་ལེན་གྱིས་བྱང་ཆུབ་སེམས་ཉིད་ཕེབས་པའི་ལམ་བརྒྱུད་དེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་འདུལ་སྒོམ་ལ་སྦྱོར། རིན་པོ་ཆེ་is now continue reading བློ་སྦྱོང་ཐབས་ཀྱི་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་སྤྱོད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་དེ་ཅི། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སེམས་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱིས་བགྲོད་ཅིང་ལ། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུད་དུ། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ད་དེ་ནས་ཕྱིན་དྲུག་གི་ཉམས་ལེན་དེ་གསུང་གི་ཡོད་རེད་པ། Now start with the six perfection lines. དུས་གསུམ་རྒྱལ་བ་ཀུན་གྱིས་བགྲོད་ཅིང་ལམ་ཟེར་གི་དེའི་ཁ་ཐུག་དེ་ལ་ཡ་ད་གིན་ཡི་གེ་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དང་བློ་སྦྱོང་གི་ད་ལྟ་རྐྱེན་ངན་ལམ་ཁྱེར་དེ་དང་ཨ་ནི་སྦྱོར་བ་བཞི་ལྡན་གྱི་དེ་གི་གནད་འགག་དེ་དང་སྟོབས་ལྔའི་ཉམས་ལེན་དེ་དང་དེ་ཚོ་གང་ག་སྔོན་དུ་འགྲོ་ཚར་ནས་ཨ་ནི་འདིའི་ཁ་ཐུག་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གནང་གི་ཡིན་ན་ད་དཔེ་དེ་རྒྱུ་ཚོགས་མ་ཚང་བ་མེད་པ་ཅིག་སྔོན་དུ་སོང་ནས་ཨ་ནི་འདིའི་ཁ་ཐུག་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གནང་ན་ཞེ་པོ་ཅིག་ཡག་པོ་ཅིག་ཡོད་ཡིན་པ་རེད། ཁོ་ཕྱག་ལེན་རང་མི་འདུག་བ་མ་གཏོགས་ཅིག་གིས་དངོས་གནས་བྱས་ན་འདིའི་ཁ་ཐུག་དེར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བཟུང་ཚར་བའི་རྗེས་ལ་དུས་གསུམ་རྒྱལ་བ་ཀུན་གྱིས་བགྲོད་ཅིང་ལ། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུད་དུ། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས་ཟེར་ནས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཡོངས་རྫོགས་ལ་མདོར་བསྡུས་པ་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་གྱི་ནང་ལ་ཨ་ནི་བསྡུ་འགྲོ་གི་ཡོད་ཡིན་པ་རེད་དེ། ད་ལྟ་ཡོན་ཏན་གཞིར་གྱུར་མའི་ནང་ལ་ཡང་དེ་བསྡུས་གནང་འདུག་བ། ད་དེ་ནས་ཕྱིན་དྲུག་དེ་རེད། ལུས་དང་ལོངས་སྤྱོད་དེ་གསུམ་གྱིས་གཙོ་བྱས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཏེ། ཆགས་མེད་གཏོང་སེམས་འབད་པས་མ། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་གསང་སྔགས་སྡོམ་པའི། བཅས་མཚམས་སྲོག་གི་བཅད་མེད། དགེ་ཆོས་སྡུད་དང་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན། ཁམས་གསུམ་སྐྱེ་དགུ་མ་ལུས་གྲོལ་གྱུར་ཏེ། གཤེགས་ཤིང་མཚམས་སྒྲུབ་གདིང་བཞུགས་སོ། སྨིན་གྲོལ་སྣོད་ལྡན་ཕན་པར་འགྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན། སེམས་ཅན་རེ་རེའི་ཕྱིར་ཡང་རྣམ་པའི། མེད་སྣང་བསྐལ་པ་རྒྱ་མཚོར་གནས་པ། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་སེམས་དཔའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན། བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤངས་ཏེ། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། དྲང་བའི་ཤིན་སྦྱངས་བདེ་ཆེན་དང་། དོན་དམ་མཉམ་བཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ། དང་བའི་ཚོར་སྣང་ཟླ་གཟུགས་བཞིན། སྣང་ཡང་བདེན་པ་མེད་པའི་གཙོ་དོན་དུ། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པའི། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས། ཕྲིན་ལས་རྒྱུད་སྡེ་རྒྱ་མཚོ་ཆེ། དངོས་གྲུབ་སྩོལ་བ་ཏིང་འཛིན་དུ་མ་ནི། སྲོག་ལ་གཅེས་པར་འཛིན་པ། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུམ་དུ། འགྱུར་བའི་རིམ་པ་དང་པོ་ནི། ཐ་མལ་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། གང་སྣང་ལྷ་སྐུར་འཆར་བ་ཡི། སྙིང་གའི་འདབ་ཀྱི་བདུད་འདུལ་འོད་དུ། མགོན་ཁྱོད་ཞབས་ཟུང་བཀོད་པ་ལས། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚེ་འདི་མངོན་དུ་གྱུར་པར་བྱིན་གྱིས། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན། ཙནྡྲ་འཚང་རྒྱ་བླ་མའི་བར། སྟོབས་ལྔ་ཡང་དག་སྦྱར་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱིས་འབྲལ་མེད་རྗེས་སུ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན། མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་བུ་འདོད་འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། བྱིན་གྱིས་བརླབས་ཤིང་དགྱེས་བཞིན་སྤྱི་བོར་བྱོན། སླར་ཡང་སྙིང་གི་པདྨའི་ཟེའུ་འབྲུ་ལ། ཞབས་སེན་འོད་བརྒྱ་བརྟན་པར་བཞུགས་སུ་གསོལ། དེ་ལྟ་བུའི་ཚུལ་གྱིས་བླ་མ་དང་ལྷག་པའི་ལྷ་དང་རང་གི་སེམས་གསུམ་ངོ་བོ་དབྱེར་མེད་དུ་བྱས་ཏེ་སྤྱོད་ལམ་ཐམས་ཅད་དུ་གང་སྣང་བདེ་སྟོང་གི་རང་བཞིན་དུ་ལྷ་དང་བླ་མའི་རྣམ་རོལ་དུ་བལྟ་བ་སོགས་བསྐྱེད་རྫོགས་ཟུང་འབྲེལ་གྱི་རྣལ་འབྱོར་དང་ལམ་གྱི་རིམ་པའམ། ཐེག་པ་ཆེན་པོའི་བློ་སྦྱོང་གི་གནད་ཡོངས་སུ་རྫོགས་པ་ལ་བློ་སྦྱོང་བ་རྣམས་ཡ་མ་བྲལ་བའི་ཉམས་ལེན་ལ་བརྩོན་པར་བྱ་ཞིང་། མཇུག་ཏུ་དགེ་བ་རྣམས་བཟང་པོ་སྤྱོད་པ་ལ་སོགས་པ་སྨོན་ལམ་གྱི་རྒྱས་འདེབས་ཤིང་མདོར་བསྡུ་ན། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡིས། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་དམ་ཆོས་འཛིན་པའི། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ། ཐེག་མཆོག་འཁོར་ལོ་བཞི་དང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱིས་བགྲོད་པ་དང་། ཅེས་བསྔོ་བ་དང་སྨོན་ལམ་བྱ་ཞིང་མན་ངག་གི་གནད་འགའ་ཞིག་ཞལ་ལས་ཀྱང་ཤེས་པར་བྱའོ། དེ་ལྟར་ཞག་རེ་བཞིན་རྒྱུན་གྱི་རྣལ་འབྱོར་དུ་བྱས་ན་མདོ་སྔགས་ཐམས་ཅད་ཀྱི་སྙིང་པོ་ཉམས་སུ་བླང་བར་འགྱུར་ཞིང་། འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་བརྟན་པར་འགྱུར་བ་ཡིན་ནོ། སྨྲས་པ། མདོ་རྒྱུད་དམ་པའི་མན་ངག་འོ་མའི་མཚོ། རྣམ་དཔྱོད་ས་འཛིན་དབང་པོས་བསྲུབས་པ། སྔོན་མེད་ལེགས་བཤད་བདུད་རྩི་ཀ་ལ་ཤ། སྐལ་བཟང་ལེགས་བྲིས་ཚོགས་ཀྱི་ཉེར་འཚོར་གྲུབ། གང་འདི་གུས་ལྡན་སློབ་མ་མཐའ་དག་གི། སྙིང་མུན་མ་ལུས་སེལ་བའི་སྒྲོན་མེ་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ནི། མཐའ་དག་མྱུར་དུ་འགུགས་པའི་ལྕགས་ཀྱུའང་ཡིན། ཚུལ་འདི་འབད་ལས་བྱུང་བའི་དགེ་ཚོགས་ཀྱིས། ཟླ་ལྟར་དཀར་བ་གང་ཞིག་ཐོབ་པ་དེས། དགེ་ལེགས་རྩ་བ་དམ་པའི་མགོན་རྣམས་ཀྱིས། འགྲོ་ཀུན་རྗེས་སུ། འཛིན་པའི་རྒྱུར་བསྔོ། སྲིད་ཞིའི་ནམ་མཁའ་ཇི་སྙེད་འགེངས་མཛད་ཀྱི། དེང་འདིར་མི་ཤེས་རྒུད་པ་ཀུན། གནས་སྐབས་མཐར་ཐུག་དགེ་ལེགས་ནམ་མཁའི་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས། ཀུན་མཁྱེན་བློ་བཟང་གྲགས་པའི་ཞབས། བསླབ་གསུམ་རྣམ་དག་རྩེ་གཅིག་སྒྲུབ་ལ། རྣལ་འབྱོར་རབ་བྱུང་ཚོགས་ཀྱི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས། གཞོན་ནུའི་དུས་ན་བླ་མ་ལ། གསོལ་བ་བཏབ་པའི་བློ་བཟང་གྲགས་པའི། བྱིན་རླབས་ཞུགས་ནས་གཞན་དོན། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས། འདོད་དགུའི་འབྱོར་པ་དབྱར་གྱི་མཚོ། སྐྱབས་མེད་རིགས་ཀྱི་དལ་འབྱོར་རྒྱུན་ཆད་མེད། ཉིན་མཚན་བློ་བཟང་དམ་པའི་ཆོས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས། བདག་སོགས་རྣམས་ཀྱིས་དེང་ནས་བྱང་ཆུབ་བར། བགྱིས་དང་བགྱིད་འགྱུར་དགེ་བ། ཞིང་འདིར་རྗེ་བཙུན་དམ་པའི་གསུང་མཆོག། འགྱུར་མེད་རྡོ་རྗེ་རྟག་བརྟན་བཀྲ་ཤིས་ཤོག། སོགས་ཏེ། བླ་མེད་ཟུང་འཇུག་སྒྲུབ་པའི་ཉེ་ལམ་མཆོག། བླ་མ་མཆོད་པའི་ཆོ་ག་ངག་འདོན་པར། བླ་མེད་ཕན་བདེའི་འདོད་པ་འཇོ་བའི་རེ། བླ་མ་ལྷ་ལ་གུས་ལྡན་གང་དེའི་དྲུང་། དགེ་འདིས་བླ་མའི་བྱིན་རླབས་བདུད་རྩིའི་རྒྱུན། སྙིང་དབུས་བླ་མ་སངས་རྒྱས་འདོད་དགུར་ཞིང་། སྣང་སྲིད་བླ་མར་ཤར་བའི་རྣལ་འབྱོར་གྱིས། ཁྱབ་བདག་བླ་མའི་གོ་འཕང་མྱུར་ཐོབ་ཤོག། ཅེས་བླ་མ་མཆོད་པའི་ཆོ་ག་འདི་ནི་འདུལ་བ་འཛིན་པ་ཆོས་ཀྱི་གྲགས་པ་དང་། བློ་བཟང་ཕུན་ཚོགས་གཉིས་ཀྱིས་འདི་ལྟ་བུ་ཞིག་དགོས་ཞེས་ཡང་ཡང་བསྐུལ་བ་ལ་བརྟེན་ནས་ཤཱཀྱའི་དགེ་སློང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གྲུབ་ཆེན་གླིང་གིས་མཛད་པའི་བླ་མ་མཆོད་པ་དང་། དཔང་ལོ་ཆེན་པོས་མཛད་པའི་བླ་མ་མཆོད་པ་དང་། ས་སྐྱ་པའི་དགེ་བའི་བཤེས་གཉེན་ཆེན་པོ་དུ་མས་མཛད་པའི་བླ་མ་མཆོད་པ། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་མཛད་པའི་བླ་མ་མཆོད་པ་དང་། མཁས་གྲུབ་ཆེན་པོ་མཁན་པོ་རིན་པོ་ཆེ་སངས་རྒྱས་ཡེ་ཤེས་ཀྱིས། མཁས་གྲུབ་སངས་རྒྱས་ཡེ་ཤེས་རེད། ཡེ་ཤེས་ཀྱིས་མཛད་པའི་བླ་མ་མཆོད་པ་དང་། གཞན་ཡང་གྲུབ་མཐའ་སོ་སོའི་བླ་མ་མཆོད་པ་མང་པོ་ཞིག་མཐོང་ཞིང་བརྗོད་བྱའི་དོན་རྣམས་ཁོང་དུ་ཆུད་པར་བྱས་ཏེ། ལེགས་པའི་ཆ་ཐམས་ཅད་ལེགས་པར་བསྡུས་ནས་མདོ་རྒྱུད་དམ་པའི་མན་ངག་ཇི་ལྟ་བ་བཞིན་དུ་ཚིག་སྦྱོར་སྤངས་ཏེ་གོ་བདེ་བ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་གཟིམ་ཁང་རྒྱལ་མཚན་མཐོན་པོར་ཡང་ཐོག་ཏུ་སྦྱར་བའོ། ད་གྲུབ་སོང་། ད་ད་ལན་དེ་ནིའུ་ཡོག་ལ་ཡ་ཨ་ནི་སེར་བྱེས་ཨ་ནི་ཆོས་ཚོགས་ནང་བསྟན་ཨ་ནི་སྡེ་ཚན་སློབ་ཚན་སྡེ་ཚན་གྱི་ཨ་ནི་མཁན་རིན་པོ་ཆེ་དཔའ་རིས་རིན་པོ་ཆེ་དབུས་པའི་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་ཨ་ནི་དེ་བྱས་ནས་ང་ལ་འདི་འདྲ་ཞིག་འདོན་ཟེར་གསུང་གི་འདུག་བ། གང་ལྟར་རྒྱུགས་ཕུལ་བའི་བཟོ་ཞིག་རེད། ངས་རྒྱུགས་ཡག་པོ་ཅིག་དེ་ཕུལ་ཐུབ་མ་སོང་། ཧོ་དེ་འདྲ་ཅིག་རེད། ང་རང་ཚོ་ཚང་མ་ལོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཨ་ནི་བླ་མ་གཅིག་གི་སློབ་མ་ཧོ་དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི་གང་ལྟར་ངས་རྒྱུགས་ཡག་པོ་ཅིག་ཕུལ་ཐུབ་ཀྱི་མེད་པ་ཡིན་ན་ཡང་། ད་སེམས་ཀྱི་ལྷག་བསམ་རྣམ་པར་དཀར་བའི་ཐོག་ནས་ཨ་ནི་ཚིག་རེ་ཚིག་གཉིས་ཙམ་ཕར་འདུག་ཅེས་དྲན་སྐུལ་གྱི་ཚུལ་དུ་ཕུལ་བཞག་པ་ཡིན། ཞུས་བཞག་པ་ཡིན་ན་ཨ་ནི་རྣམ་པ་ཚོས་འོ་དེ་འདྲ་ཅིག་སྔས་མ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་འདྲ་ཅིག་བཀའ་གནང་གི་ཡོད་ཨ་དགོངས་དགོངས་ཅིག་གི་ཐུགས་དྲན་དྲན་སྐུལ་བཏང་ཡག་ལ་ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པ་རེད། འོ་དེ་འདྲས་ཨ་ནི་འགའ་ཤས་འགའ་ཤས་ནི་འོ་ཁོས་དེ་ནོར་སོང་ང་དགོངས་དགོངས་ཡང་ཡོང་ཆོག་གི་རེད། དེ་གའི་གནད་འགག་མི་འདུག་ང་ཆ་ཚང་ཤེས་ཀྱི་ཡོད་བསམ་པ་ཅིག་གི་སྤོབས་པ་ཡང་མེད། འོ་དེ་འདྲས་ཅིག་ཡིན་དུས་ངས་ཇི་ལྟ་ཇི་སྙེད་ཅིག་ནོར་ཡོད་རེད། འོ་ཀ་ནོར་བ་དེ་ལ་རྣམ་པ་ཚོས་ཨ་ནི་ཁོ་ནོར་བཅོས་གནང་རོགས་གནང་། ཨ་ནི་ལེགས་པའི་ཆ་ཅིག་དང་འགྲིག་པའི་ཆ་ཅིག་ཡོད་པ་ཡིན་ན་འོ་ཁོ་དེ་ཐུགས་ཉར་གནང་རོགས་གནང་། འོ་དེ་འདྲས་ཅིག་ཡིན། ཨ་ནི་ད་གཞན་དག་ག་གེ་ཞུ་ཡ་མི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་ཐུགས་སྨོན་བདེན་ཚིག་རྒྱ་མི་ཆུང་གནང་རོགས་གནང་། ཐུགས་རྗེ་ཆེ།